སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར། ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར། ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར། ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ། རྒྱུད་ལ་ལྡན་པའི་མཁས་པ་བཅོམ་ལྡན་འདས། བདག་ཉིད་ལྟ་བ་མཐའ་དང་མི་མངའ་ཞིང་། ལྷ་ཡི་རྣམ་སྨིན་འབྲས་བུ་ཀུན་ནས། ལྟ་བའི་མུན་བྲལ་ཁྱོད་ལ་གུས་ཕྱག་འཚལ། དྲི་མེད་འོད་གསལ་ཐུགས་ཀྱི་དཀྱིལ་འཁོར་དུ། མ་འདྲེས་ཤེས་བྱའི་དངོས་པོ་ཇི་ལྟ་བ། ཐམས་ཅད་གཟིགས་པ་ཀུན་མཁྱེན་ཆོས་ཀྱི་རྗེ། མཉམ་མེད་འབྲི་གུང་རིན་ཆེན་གུས་ཕྱག་འཚལ། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་དང་། སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས་དང་། གང་ལ་གང་འདུལ་དེ་ལ་དེར་སྟོན་པ། སྤྱན་རས་གཟིགས་ལ་གུས་ཕྱག་འཚལ། འོ་ཡ། དེ་ནས་ད་ང་དང་ཡིན། དེ་ནས་དགེ་སློང་མ་དཔལ་མོ་དེ་ནས་རྩོམ་མཛད་མཁན་ནི། དེ་ནས་ད་པོ་བསྟོད་ཞུ་མཁན་པའི་ག་ན་དེ་ནས་ང་དང་གཞོན་ཅིག་དང་ཡིན་ནོག་ཇུ། ད་ཚང་མ་ཚང་དེ་ནས་ཁག་ཆེ་ཤོས་པོ་གི་དེ་ནས་ང་དང་ཆོས་གསན་ཆ་ཞིག་ཡིན་འགྲོ། ཡ་དེ་ན་ཚོ་ལ་ང་དང་ལག་ལེན་དེ་ནས་ཉམས་ལེན་མཛད་ཆ་ཞིག་དེ་ནས་ང་དང་ཚིར་ཁ་ཡིན་འགྲོ། ཡ་ང་དང་ཅི་ཆོས་འཇིག་རྟེན་ནི་དེ་ནས་ང་དང་ཕྱག་ལས་ཞིག་ཅི་ཞིག་ཡོད་ནང་། དེ་ནས་ཚང་མ་ཚང་ཁག་ཆེ་ཤོས་པོ་གི་དེ་ནས་ང་དང་སྤྲོ་བ། ད་སེམས་གཏིང་ན་དེ་ནས་ང་དང་སྤྲོ་བ་སྐྱེ་དགོས་ཤེས་པོ་གི་དེ་ནས་མ་ཁག་ཆེན་མོ་ཞིག་ནོག་ག་ལེ། ད་ང་དང་སེམས་སི་ནང་དེ་ནས་སྤྲོ་བ་མེད་ན། དེ་ནས་ཆོས་ཤིག་བྱུང་ཡིན་མ་འགྲོ་བ་དེ་ནས་ཆོས་བཅོས་ན། དེ་ནས་ཆོས་པོ་ཁོ་རང་ཆོས་ནང་བཞིན་ཅིག་དེ་ནས་ང་དང་འགྱུར་ཐུབ་པ་མེད་ནོག། ཡ་དེ་ན་ཚོ་ལ་ང་དང་སློབ་སྦྱོང་ཅིག་ཡིན་ནའང་དེ་ནས་རང་རང་དེ་ནས་ང་དང་ཅིག་སྤྲོ་བ་ཞུ་ནའང་འདྲ། ད་རང་རང་སྐད་ན་ཨིན་ཊ་རེ་སི་ཞུ་ནོག་པ། རང་རང་དེ་ནས་ཨིན་ཊ་རེ་སི་མེད་པ་དེ་ནས་ཡིན་ན་ཚོ་ག་ད་ཕ་མ་ངུན་ཙོགས་ཤིག་ཨུ་ཚུགས་བཏང་སེ་ཅིག་བཅོ་བཅུག་ན། དེ་ནས་ཁོ་ཕྲུ་གུ་ངུན་ལ་དེ་ནས་རང་རང་ཁོ་མི་ཚེ་མདུན་ལམ་པོ་ད་ཁོ་རང་ཡི་དམིགས་ཡུལ་ནང་བཞིན་ཅིག་སྤྲོ་བ་ཐད་པོ་དགའ་མོ་མེད་མཁན་པོ་བཞག་སྟེ་དེ་ནས་དེའི་སློབ་སྦྱོང་པོ་ཤེས་ཐུབ་པ་མི་འདུག་ག་ལེ། ད་དེ་སྐྱོད་པ་སང་ན་དེ་ནས་ཚང་མ་ཚང་སང་ལ་དེ་ནས་ང་དང་སེམས་སི་ནང་ད་སྤྲོ་བ་ཟེར་མཁན་པོ་དགོས་ཤེས་མ་ཁག་ཆེན་མོ་ནོག་ག་ལེ། ད་དེ་སྤྲོ་བ་སྐྱེ་ཆ་སི་ཕི་ཡ་གི་དེ་ནས་ང་དང་ཆོས་སི་དེ་ནས་གོ་མ་ཆོས་ལ་ཐོས་པ་བཅོ་དགོས་པའི་རྒྱུ་མཚན། དེ་ནས་བསམ་པ་བཅོ་དགོས་པའི་རྒྱུ་མཚན། སྒོམ་ཉམས་ལེན་མཛད་དགོས་པའི་རྒྱུ་མཚན། དེ་ནས་ཆོས་པོ་ང་དང་ཤེས་ན་ཙམ་ཞིག་དེ་ནས་ཕན་ཐོགས་ཆེན་མོ་འདུག། འོ་ད་ཆོས་ཟེར་མཁན་པོ་གི་དེ་ནས་ང་དང་རང་ལུས་ལ་དེ་ནས་ང་དང་གཟེར་མོ་རིགས་ཡོང་ཙ་ན། ད་དེ་ལུས་སི་གཟེར་མོ་ཚང་མ་དེ་ནས་ང་དང་བཅོ་ཆ་སི་ཕི་ཡ་དེ་ནས་ཌོག་ཊར་རི་ག་སོང་སེ་དེ་ནས་ང་དང་སྨན་བཏང་སེ་གཟེར་མོ་རྒྱལ་བཅུག་ནོག་ག་ལེ། སོང་པ་ཅིག་ད་ལུས་སི་སྡུག་བསྔལ་བཅོ་ཆ་སི་དེ་ནས་ང་དང་ཐབས་ལམ་ཙོགས་པོ་ད་མང་ཆེ་ད་ཨམ་ཆི་ཟས་སྤྱོད་ལམ་སྨན་དེ་འོང་ནི་ག་ན་དེ་ནས་ང་དང་གཟེར་མོ་རྒྱལ་ཐུབ་པ་ནོག་ག་ལེ། ད་སེམས་ལ་བརྟེན་ནས་ཡོང་མཁན་ནི་དེ་ནས་ང་དང་སྡུག་བསྔལ་ཡིན་འགྲོ། སེམས་འཚེར་ཡིན་འགྲོ། སེམས་སི་དཀའ་ངལ་ཡིན་འགྲོ། ད་དེ་ཚང་མ་དེ་ནས་ང་དང་ཞི་ཆ་སི་ཕི་ཡ་ད་སྨན་ཙོགས་པོ་གི་དེ་ནས་ང་དང་དམ་པའི་ཆོས་ཞུས་སེ་དེ་ནས་ད་ག་བ་ང་དང་རང་ ཙམ་ཞིག་དེ་ནས་ང་ཏང་སྡུག་བསྔལ་ཚང་མ་འབྱུང་ཆ་ཞིག་དེ་ནས་རྒྱུ་བོ་གི་དེ་ནས་ང་ཏང་ལས་ཤིག་བཞག་སྟེ་ཡོང་སོ་ནོག། དེ་ནས་ལས་པོ་གི་དེ་ནས་ང་ཏང་ཉོན་མོངས་པ་བཞག་སྟེ་ཡོང་སོ་ནོག། ད་ཉོན་མོངས་པ་ལ་དེ་ནས་ང་ཏང་འདོད་ཆགས་ཞེ་སྡང་གཏི་མུག་ཞུས་ཏེ་ད་མདོར་བསྡུས་བཏང་ན་དེ་ནས་ཉོན་མོངས་པ་དུག་གསུམ་ཡོད་པ་སོང་ན་ད་དེ་གཉེན་པོ་ཞུ་ནའང་འདྲ་དེ་ཁ་གནོན་པོ་ལ་དེ་ནས་སངས་རྒྱས་སི་གི་དེ་ནས་ང་ཏང་འདུལ་བའི་ཆོས་པོ་གི་དེ་ནས་ང་ཏང་ཉོན་མོངས་པ་འདོད་ཆགས་སི་གཉེན་པོ། འོ་དེ་ནས་ང་ཏང་མདོ་སྡེ་གི་དེ་ནས་ང་ཏང་ཞེ་སྡང་གི་གཉེན་པོ། འོ་དེ་ནས་མངོན་པ་གི་དེ་ནས་ང་ཏང་གཏི་མུག་གི་གཉེན་པོ་ཞུས་ཏེ་དེ་ནས་ད་དོན་དག་པོ་སངས་རྒྱས་སི་དེ་ནས་སྡེ་སྣོད་གསུམ་གསུང་ཆ་སི་རྒྱུ་མཚན་པོའང་གི་དེ་ནས་ད་གཙོ་བོ་དམིགས་གཞི་བོ་དེ་ང་ཏང་ཉོན་མོངས་པ་དུག་གསུམ་པོ་དེ་ནས་མེད་མཁན་བཅོ་ཡ་སི་དེ་ནས་དེ་ཟུག་གི་དེ་ནས་དགོས་པ་རྒྱུ་མཚན་ཅིག་ག་གཟིགས་ཏེ་དེ་ནས་ང་ཏང་སངས་རྒྱས་སི་ད་ཆོས་ཀྱི་ཕུང་པོ་84000་ཟེར་མཁན་པོ་དེ་ནས་ང་ཏང་གསུང་ང་མཛད་དེ་ནོག་ལེ། འོ་ད་དེ་སྐྱོད་པ་སང་ན་ད་དེ་ཆོས་པོ་མཛད་ཆ་སི་དེ་ནས་ང་ཏང་ཕན་ཐོགས་ཕན་ཡོན་པོ་དེ་ནས་ཧ་མ་གོ་ན་དེ་ནས་ང་ཏང་ཆོས་ལ་ད་སྤྲོ་བ་སྐྱེ་ཐུབ་པ་མ་ནོག་ལེ། སོང་པ་སང་ན་དེ་ནས་ང་ཏང་བདེན་པ་ཆོས་སི་འགྲོ་སྟངས་འགྲོ་ལུགས་ཤིག་ཆོས་སི་དོན་དག་པོ་དེ་ནས་ཙ་པིག་ཞིག་དེ་ནས་ང་ཏང་ཧ་གོ་སི་འདུག་ན་དེ་ནས་ང་ཏང་རྐྱེན་ངན་པ་རིགས་ཤར་རེ་འགྲོ། རང་སེམས་སི་ནང་དེ་ནས་ང་ཏང་སྡུག་བསྔལ་ལས་ཡོང་འགྲོ། ད་དེ་དུས་པའི་ཀ་ད་བདེན་པའི་ཆོས་པོ་ལ་དེ་ནས་ང་ཏང་བསམ་བློ་བཏང་ན་མཉམ་པོ་དེ་ནས་དེ་སྡུག་བསྔལ་བར་དོ་ཚང་མ་དེ་ནས་ང་ཏང་མེད་མཁན་བཅོ་ཐུབ་ཆ་ལ་བདེན་པའི་ཕན་ཐོགས་ཆེན་མོ་ཞིག་ཡོང་ང་ནོག་ལེ། དེ་སོང་པ་སང་ན་ད་ང་ཏང་སེམས་སི་དཀའ་ངལ་བར་དོ་དེ་ཚང་མ་ཡོང་ཙ་ན་དེ་ནས་ང་ཏང་མདང་དེ་རིང་ང་ཏང་མི་མང་པོ་ཞིག་དེ་ནས་ཌི་པི་རེ་ཤན་ཟེར་འདུག་བ། ད་ང་ཏང་ཌི་པི་རེ་ཤན་སི་ཊེ་རེས་ཟེར་མཁན་ཙོགས་ད་ང་ཏང་མ་ན་སེམས་སི་སྡུག་བསྔལ་ཡོང་མཁན་མང་པོ་འདུག་བ། ད་དེ་སྔོན་ལ་ང་ཏང་ཌོག་ཊར་ཅིག་ག་ཆ་ནང་ད་ཡང་ན་གཉིད་ཡོང་ཆ་སི་གཉིད་སྨན་རིགས་བཏང་ཆ་ཞིག་མེད་ནས་ཧ་ལམ་སེམས་སི་སྡུག་བསྔལ་བོ་བདེན་པ་ང་ཏང་མེད་མཁན་བཅོ་སི་ཕི་ཡ་སྨན་དམིགས་བསལ་རིགས་མེད་པ་ནོག་ལེ། འོ་ད་དེ་ཟུག་ཞིག་དེ་ནས་ག་ཚོད་ཡོད་ན་ད་ཁོ་ང་ཏང་ད་དག་ས་ང་ཏང་ཌྲག་ཟེར་མཁན་ཀུན་ཙོགས་སྡུག་བསྔལ་ཡོད་ཙ་ན་དེ་ནས་ཌྲག་ཐོབ་ནོག་ལེ། ད་དེ་ཌྲག་ག་བཞག་སྟེ་དེ་ནས་ད་ང་ཏང་གནས་སྐབས་ཤིག་གི་ཕི་ཡ་དེ་ནས་ད་དེ་ཁོ་ཌྲག་སི་རྒྱུ་བཞག་སྟེ་དེ་ནས་རང་སེམས་སི་ནང་དེ་ནས་སྐྱིད་པོ་ཙོགས་ཤིག་ད་དེ་སེར་ཀ་ཚང་མ་དེ་ནས་བརྗེད་སོང་སྟེ་དེ་ནས་དེ་སྐྱིད་པོ་ཙོགས་ཤིག་ཚོར་ར་ནོག་དེ་ཡིན་ནའང་དོན་དུ་ཕུགས་ལ་དེ་ནས་དེ་ཌྲག་ག་བཞག་སྟེ་དེ་ནས་མང་ང་ཏང་ལུས་སེམས་ཅི་ཚང་མའི་ཀ་དེ་ནས་དཀའ་ངལ་བར་པོ་ཡོང་ཆ་དེ་ནས་ཌྲག་འཐུང་མཁན་པོ་བཞག་སྟེ་དེ་ནས་རང་གཟུགས་པོའི་ནང་ཁུག་གི་དེ་ནས་ང་ཏང་ད་ཅི་ཞུ་ནོག་ད་ང་ཏང་མཁལ་མ་མཆིན་པ་དེ་ཚང་མ་ལ་དེ་ནས་ང་ཏང་དཀའ་ངལ་འཕྲད་དེ་དེ་ནས་ང་ཏང་ཚེ་རིང་པོ་ལུས་ཤེས་པོ་བོ་རང་དེ་ནས་ང་ཏང་མི་ཚེ་ཁོ་རང་ཕེད་ཙོགས་ཤིག་ག་དེ་ནས་ང་ཏང་ད་ཆ་དགོས་ཤེས་ཟུག་ཤིག་དེ་ནས་ང་ཏང་ན་ཟུག་རུ་ཡོང་འདུག་ག་ལེ། འོ་ད་དེ་སྐྱོད་པ་ཙ་ན་ང་ཏང་སེམས་སི་སྡུག་བསྔལ་དེ་ཚང་མ་ཞི་ཆ་སི་ཕི་ཡ་དེ་ནས་ང་ཏང་ནང་པའི་ཆོས་སང་ཚ་ལྷག་པ་ཞིག་མེད་མཁན་པོ་ད་དང་དེ་རིང་ང་ཏང་འཇིག་རྟེན་ཚང་མའི་ཀ་མ་གསལ་པོ་ནོག་ག་ལེ། འོ་ད་དེ་སྐྱོད་པ་སང་ན་དེ་ནི་ང་ཏང་ཆོས་ཟེར་མཁན་པོ་ཙམ་ཞིག་ཁག་ཅན་ཡིན་མཁན་པོ་ཧ་གོ་ན་དེ་ནི་ཆོས་ལ་སྤྲོ་བ་སྐྱེས་སེ་དེ་ནི་ཆོས་པོ་ཉན་ཆ་ལ་དེ་ནི་ང་ཏང་འདོད་པ་ཡོང་ནོག། དེ་ནི་ཆོས་ལ་ཉན་ཆ་ལ་འདོད་པ་ཡོང་ན་དེ་ནི་ཆོས་ལ་ཤེས་ཆ་པོ་དེ་ནི་ང་ཏང་འདོད་པ་ཡོང་མཁན་པོ་བཞག་སྟེ་དེ་ནི་ཆོས་སི་དོན་དག་པོ་དེ་ནི་ང་ཏང་མང་ཧ་གོ་ཆུ་ད་གོ་ཆ་ཟེར་བ་དེ་ནི་ང་ཏང་ཕན་ཐོགས་ད་ཆེན་མོ་ཞིག་ཡོང་ནོག་ལེ། འོ་ད་དེ་སྐྱོད་པ་སང་ན་ང་ཏང་ཆོས་སི་མཛད་དགོས་པའི་དགོས་པ་རྒྱུ་མཚན་དེ་ཚང་མ་དེ་ནི་ང་ཏང་ཧ་གོ་དགོས་ཤེས་སོ་མ་ཁག་ཆེན་མོ་ནོག་ལེ། འོ་ཡ་ད། ད་དེ་སྐྱོད་པ་སང་ན་ང་ཏང་ད་དོག་ས་ད་མང་མེད་ཞུ་འདུག་ན་ང་ཏང་ཡང་ཕྱག་དཔེ་ག་མི་བྱ་དེ་ནི་ཡི་དགེ་སློང་མ་དཔལ་མོ་དེ་ནི་རྩོམ་མ་ཟེར་མཁན་ནི་དེ་ནི་ང་ཏང་པོ་སོ་དེ་འགྲེལ་པའི་ཀ་ན་ད་ཚིག་རྐང་19་པའི་ཀ་དེ་ནི་ང་ཏང་སླེབས་ཏེ་ནོག་ལེ། འཇིག་རྟེན་མགོན་པོས་ཉོན་མོངས་པའི་བསྒྲལ་བྱ་ལ་བསྟོད་པ་ཞུས་ཏེ། ད་འཇིག་རྟེན་མགོན་པོ་ང་ཏང་འཕགས་པ་སྤྱན་རས་གཟིགས་ཀྱི་ཁེ་དེ་ན་ཉོན་མོངས་པ་ད་འདོད་ཆགས་ཞེ་སྡང་གཏི་མུག་དེ་ཚང་མ་ཉོན་མོངས་པ་ཚང་མ་དེ་ནི་ཁོང་སྤངས་ཟིན་མཁན་ནི་དེ་ནི་དེ་བོ་ལ་ད་བསྟོད་པ་ཕུལ་ལ་མཛད་དེ་ནོག་ལེ། ད་རྩ་བའི་ནང་ཅི་མོལ་ཏེ་འདུག་ཞུ་ན་མཉམ་པོ་རི་དྭགས་པགས་པས་ནུ་མ་གཡོན་པ་བཀབ་པ་པོ་ཞུས་ཏེ། དེ་ནི་རི་དྭགས་སི་དག་ས་ང་ཏང་འཕགས་པ་སྤྱན་རས་གཟིགས་ཀྱི་དེ་ནི་11་ཞལ་ལས་དེ་ནི་ང་ཏང་ད་སྐུ་ཁ་གཟིགས་ན་དེ་ནི་ད་ནུ་མ་གཡོན་པ་བོ་ཁེ་དེ་ན་ང་ཏང་རི་དྭགས་སི་པགས་པས་དེ་ནི་ནུ་མ་གཡོན་པ་བོ་བཀབ་སྟེ་ནོག་ལེ། ད་དེ་ཡིན་མཁན་ནི་དེ་ནི་དགོས་པ་རྒྱུ་མཚན་ཚང་མ་དེ་ནི་ཡིན་ན་ད་ཞུས་ཏེ་ཡོད་ལེ། ད་འཕགས་མཆོག་སྤྱན་རས་གཟིགས་གང་ཉིད་ཀྱིས་འགྲོ་བ་སེམས་ཅན་ཐམས་ཅད་ལ་ཉེ་རིང་ཆགས་སྡང་མེད་པའི་སྒོ་ནས་སྡུག་བསྔལ་སེལ་བའི་ཐུགས་བསྐྱེད་ཞུམ་པ་མེད་པར་མཚོན་པའི་ཕྱིར་རི་དྭགས་ཀྱི་པགས་པས་ནུ་མ་གཡོན་པ་བཀབ་པའམ། ད་ཅི་ཕི་ཡ་དེ་ནི་ཁོང་གི་ནུ་མ་གཡོན་མ་བོ་དེ་ནི་ང་ཏང་རི་དྭགས་སི་པགས་པ་ཞིག་གིས་དེ་ནི་བཀབ་དགོས་པའི་རྒྱུ་མཚན་པོ་ཅི་ནོག་ཞུ་ན་མཉམ་པོ་ད། དེ་ནི་འཕགས་པ་སྤྱན་རས་གཟིགས་ཀྱིས་ཁེ་དེ་ན་འགྲོ་བ་སེམས་ཅན་ཚང་མ་ལ་དེ་ནི་ང་ཏང་ཉེ་རིང་ཆགས་སྡང་མེད་པ་ཨི་བོ་ངའི་མཛའ་བོ་ངོ་ཤེས་ཡིན། ཨི་བོ་ངའི་ད་ཕ་མ་གཅིག་གི་ཕྲུ་གུ་ཡིན་ཟེར་བ་ཙོགས་ལ་དེ་ཟུག་གི་དེ་ནི་ང་ཏང་ཉེ་རིང་ཆགས་སྡང་མེད་པ། དེ་ནི་ད་སེམས་ཅན་ཚང་མ་ལ་དེ་ནི་ང་ཏང་རང་ཕྱོགས་ལ་ཆགས་གཞན་ཕྱོགས་ལ་སྡང་ཟེར་མཁན་ནི་དེ་ནི་ཆགས་སྡང་མེད་པ། དེ་ནི་སེམས་ཅན་ཚང་མའི་ཕི་ཡ་དེ་ནི་ང་ཏང་བྱང་ཆུབ་ཏུ་སེམས་བསྐྱེད་དེ་དེ་ནི་ད་སེམས་ཅན་ནི་དེ་ནི་ང་ཏང་འགྲོ་དོན་རྒྱ་ཆེན་མོ་བཅོ་ཆ་ཟེར་དེ་ནི་ཁོང་སེམས་བསྐྱེད་དམ་བཅའ་དེ་ནི་ཤུགས་ཆེན་མོ་ཡོད་མཁན་པོ་དེ་ནི་དེ་བོ་ཧ་གོ་ཆ་ཟེར་ཕི་ཡ་དེ་ནི་ཁོང་གི་ནུ་མ་གཡོན་པ་བོ་གི་དེ་ནི་ང་ཏང་རི་དྭགས་སི་པགས་པས་བཀབ་དགོས་པའི་རྒྱུ་མཚན་པོ་དེ་བོ་ནོག་ཞུ་ནོག་ལེ་ད། ཨ་ཡ་ད་དེ་ནོག། ད་ང་ཏང་མང་ཆེ་འཇིག་རྟེན་པ་ངོ་ནི་དེ་རིང་ང་ཏང་ནུ་མ་ད་ ད་ཡིན་ན་ཟུག་ག་སྐབས་ཙ་ན་ད་ཁྲེལ་ངོ་ཚ་ད་དེ་ཚང་མ་ང་དང་འཛེམ་མཁན་ཙོགས་ཤིག་གི་དེ་ནས་ཚུལ་ལ་དེ་ནས་འདུག་ཤེས་ནོག་ལེ། ད་ཡང་ན་ད་དོན་གཞན་དུ་དུད་འགྲོ་རྣམས་ནི་གཏི་མུག་དུག་གསུམ་ལ་གཏི་མུག་ཤས་ཆེ་བའི་བདག་ཉིད་ཅན་ཡིན་པ་སྟེ། ཕ་ཆོས་དགོངས་གཅིག་ལ་དུད་འགྲོ་གཏི་མུག་ཆེ་བས་དམན་པ་ཡིན། ཞེས་གསུངས་པ་ལྟར། འཕགས་མཆོག་གང་གི་རྒྱུད་ལ་བདག་མེད་རྟོགས་པའི་ཤེས་རབ་དང་ལྡན་པའི་སྒོ་ནས་ཉོན་མོངས་པ་གཏི་མུག་གི་ཆ་རྣམས་དྲུངས་ནས་མེད་པ་མཚོན་པའི་ཕྱིར། རི་དྭགས་ཀྱི་པགས་པས་ནུ་མ་གཡོན་པ་བཀབ་པ་པོ་ཞེས་གཏི་མུག་སྤངས་པའི་དགྲ་ཤ་ལ་མངོན་པར་བསྟོད་དོ། ད་དོན་དག་པོ་ཅི་ཞིག་ཟེར་ནོག་ཟེར་ན་མཉམ་པོ་དེ་ནི་ང་དང་འདོད་ཆགས་ཞེ་སྡང་གཏི་མུག་ཚང་ཀའི་ནང་ང་དུད་འགྲོ་གི་དེ་ནི་ང་དང་གཏི་མུག་ད་ཡིན་ན་ཟུག་ང་དང་ངན་སོང་གསུམ་ཞུ་ན་མཉམ་པོ་ཞེ་སྡང་ཤུགས་ཆེན་མོ་ཁོང་ཁྲོ་ཤུགས་ཆེན་མོ་བཞག་སྟེ་དེ་ནི་ང་དང་ད་འབྲས་བུ་སྡུག་བསྔལ་མྱོང་མཁན་པོ་དམྱལ་བ། དེ་ནི་ང་དང་ད་དེ་ནི་ཅི་ཡོང་ད་འདོད་ཆགས་སེར་སྣ་བཞག་སྟེ་དེ་ནི་ང་དང་ཡི་དྭགས། དེ་ནས་ཉོན་མོངས་པ་དེ་ནི་ང་དང་གཏི་མུག་པོ་ཤུགས་ཆེན་མོ་ཡོད་མཁན་པོ་བཞག་སྟེ་དེ་ནི་ང་དང་དུད་འགྲོ་ཞུ་ནོག་ལེ། ད་དུད་འགྲོ་ཟེར་ན་མཉམ་པོ་དེ་ནི་ང་དང་དག་ས་ལགས་སེ་ང་དང་དར་པའི་ཞུ་ནང་མཁར་པའི་ཞུ་ནང་འདྲ་བུང་བའི་རྣམ་ཅོག་བ་དེ་ནི་ང་དང་གསེར་བླུགས་ནང་བྱེ་མ་བླུགས་ནང་ཅང་ཤེས་ས་མ་ནོག་ཟེར་བ་ཙོགས་ཡོང་འདུག་ག་ལེ། ད་སོང་པ་ཅིག་ཁོ་དུད་འགྲོ་ཟེར་མཁན་པོ་ཙམ་ཞིག་མི་དེ་ནི་ང་དང་མི་ཤེས་མཁན་རྨོངས་པ་གཏི་མུག་མ་རིག་པ་ཤུགས་ཆེན་མོ་ཡོད་མཁན་པོ་བཞག་སྟེ་ད་དུད་འགྲོ་ཟེར་མཁན་པོ་གི་དེ་ནི་ང་དང་གཏི་མུག་ཤུགས་ཆེན་མོ་ཡོད་མཁན་ཅིག་ནོག་ལེ། ད་དེ་སྐྱོད་པ་སང་ན་གལ་ཏེ་ན་ང་དང་དུད་འགྲོ་གཏི་མུག་ཆེན་མོ་ཡིན་མཁན་པོ་དེ་ནི་དག་ས་ང་དང་འབྲི་གུང་སྐྱོབ་པ་འཇིག་རྟེན་མགོན་པོས་དེ་ནི་དགོངས་གཅིག་གི་ནང་ཁུག་ག་ཆར་པའི་དགོངས་གཅིག་གི་ནང་ཁུག་ག་དུད་འགྲོ་གཏི་མུག་ཆེ་བས་དམན་པ་ཡིན་མོལ་ཏེ་དེ་ནི་ངན་སོང་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ཡིན་སང་ད་གཏི་མུག་པོ་གལ་ཏེ་ན་ང་དང་དུད་འགྲོ་པོ་གལ་ཏེ་ན་ང་དང་གཏི་མུག་ཡོད་མཁན་པོ་བཞག་སྟེ་དེ་ནི་མ་ཚང་མ་སང་དེ་ནི་ཐབས་སྐྱོ་ཤོས་པོ་ཡིན་མོལ་འདུག་ག་ལེ། ད་དེ་སྐྱོད་པ་སང་ན་དེ་ནི་ད་དོན་དག་པོ་དེ་ནི་འཕགས་པ་སྤྱན་རས་གཟིགས་ཀྱིས་དེ་ནི་ཁོང་གི་ཐུགས་རྒྱུད་ལ་ད་བདག་མེད་རྟོགས་པའི་ཤེས་རབ་པོ་ལྡན་ཏེ་དེ་ནི་ཉོན་མོངས་པ་གཏི་མུག་པོ་དེ་ནི་སྤང་མཁན་ནི་དེ་ནི་དེ་མཚོན་བྱེད་སི་ཕི་ཡ་དེ་ནི་ང་དང་དུད་འགྲོ་སེམས་ཅན་ནི་དེ་རི་དྭགས་སི་དེ་ནི་པགས་པ་ནུ་མ་གཡོན་པ་བོ་བཀབ་ཅེས་པོའང་ད་ཉོན་མོངས་པ་གཏི་མུག་སྤང་མཁན་ནི་དེ་ནི་མཚོན་བྱེད་ཙོགས་ཤིག་ཡིན་ནོག་མོལ་ཏེ་ནོག་ད་ཤོད་ད་ཅུ། ད་སྤྱིར་ནི། སྔགས་གཞུང་རྣམས་སུ་ལུས་ཀྱི་ཆ་ཤས་རྐང་ལག་གི་རྩ་གཡོན་སོགས་གཡོན་པའི་ཆ་རྣམས་ཤེས་རབ་ཀྱི་རང་བཞིན་དང་། གཡས་པའི་ཆ་རྣམས་ཐབས་ཀྱི་རང་བཞིན་ཉིད་དུ་དོན་ལ་གནས་པས་གཏི་མུག་སྤངས་པའི་དགྲ་ཤ་ལ་མངོན་པར་བསྟོད་དོ་ཞེས་སྐྱོན་ན་བརྗོད་ན་ཡང་སྐྱོན་མེད་པར་སྙམ་མོ། ད་དོན་དག་པོ་གལ་ཏེ་ན་ང་དང་ད་གསང་སྔགས་སི་གཞུང་སི་ནང་ཁུག་ག་ང་དང་ཕྱག་དཔེ་ངོ་ནང་ཁུག་ག་གནས་པ་རྩ་ཡི་དཀྱིལ་འཁོར། གཡོ་བ་རླུང་གི་དཀྱིལ་འཁོར། བཀོད་པ་བྱང་ཆུབ་སེམས་ཀྱི་དཀྱིལ་འཁོར་ཞུས་ཟེར་དེ་ནི་ང་དང་གཟུགས་པོའི་ནང་ཁུག་ག་ད་ང་དང་འཁོར་ལོ་ཡོད་དེ་ནོག་ལེ། ད་ང་དང་རྩ་རླུང་ཐིག་ལེ་ཟེར་དེ་ནི་ང་དང་འཁོར་རྩ་གསུམ་ཡོད་དེ་ནོག་ད་དེ་ན་ཚོགས་ལ་ང་དང་རྩ་ཁོ་རང་ང་དེ་ནི་ང་དང་སྤྱི་བོ་བདེ་ཆེན་གྱི་འཁོར་ལོ། དེ་ནི་ང་དང་མགྲིན་པ་ལོངས་སྤྱོད་ཀྱི་འཁོར་ལོ། སྙིང་ག་ཆོས་ཀྱི་འཁོར་ལོ། ལྟེ་བ་སྤྲུལ་པའི་འཁོར་ལོ་ཞུས་ཟེར་དེ་ནི་དེ་འཁོར་ལོ་ངོ་ལ་དེ་ནི་ང་དང་རྩ་བ་ལ་དེ་ནི་རྩ་ངོ་ལ་དེ་ནི་རྩ་འདབ་སི་ཡན་ལག་མང་པོ་ཡོད་མཁན་ཚོགས་ད་དེ་ཚང་མ་མ་ན་མང་པོ་གསུངས་སུ་ཡོད་དེ་ནོག་ལེ། ད་དེ་སྐྱོད་པ་སང་ན་དེ་ནི་ང་དང་དག་ས་ད་དོན་དག་པོ་གལ་ཏེ་ན་ང་དང་ཡི་གཟུགས་པོའི་གལ་ཏེ་ན་གཡས་ཕྱོགས་སི་དེ་ནི་རྩ་ཚང་མ་དེ་ནི་ང་དང་ཉོན་མོངས་པའི་ཆ། གཡོན་ཕྱོགས་སི་དེ་ནི་ང་དང་རྩ་ཚང་མ་གལ་ཏེ་ན་ང་དང་དག་ས་ཅི་ཞུ་ནོག་ད་ཤེས་རབ་ཀྱི་ཆ་ཡིན་ཞུ་རུ་བ་ལེ། ད་དེ་སྐྱོད་པ་སང་ན་ང་དང་གཉིད་ལོག་ཟ་ན་ད་དག་ས་ང་དང་སེང་གེའི་ཉལ་ཐབས་སོགས་ལ་ཞུས་ཟེར་དེ་ནི་ང་དང་ཡི་ཕྱག་ལག་པ་གཡས་པ་བོ་དེ་ནི་འགྲམ་པའི་གཡས་པའི་ཡོག་པ་བཏང་ཟེར་དེ་ནི་ང་དང་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ཟ་ན་ཙོགས་ལ་དེ་ནི་ང་དང་ཟུག་ག་གཉིད་བཏང་ཟ་ན་ཡི་གཡས་པ་ཕྱོགས་པོ་དེ་ནི་སེ་ག་ཟུག་ག་ཨ་ཟུག་ཆོས་སེ་གཉིད་བཏང་དགོས་སོང་ཞུ་ནོག་ལེ། ད་དེ་ཡིན་ཆ་ཟེར་རྒྱུ་མཚན་པོའང་གལ་ཏེ་ན་ང་དང་ཟུག་ག་ད་ཉོན་མོངས་པའི་རྩ་ཚང་མ་ཟུག་ག་ན་ནས་དེ་ནི་ད་གཡོན་པ་ཕྱོགས་པའི་ག་དེ་ནི་ང་དང་ཡི་ཤེས་རབ་ཡི་དེ་ནི་ང་དང་རྩ་ཚང་མ་ཡོད་མཁན་པོ་བཞག་སྟེ་དེ་ནི་ཤེས་རབ་ཀྱི་ཆ་ཚང་མ་དེ་ནི་ང་དང་འཕེལ་ཆ་ཟིག་ཕི་ཡ་དེ་ནི་ཉོན་མོངས་པའི་ཆའི་རྩ་ཚང་མ་བཀག་སེ་ན་ནས་ད་ཤེས་རབ་ཡི་རྩ་ཚང་མ་དེ་ནི་ང་དང་གོང་འཕེལ་ཡོང་ཆ་དང་དེ་ཟུག་གི་རྟེན་འབྲེལ་ཡི་དེ་ནི་ང་དང་ཁྱད་ཅིག་ག་དེ་ནི་ཟུག་ག་གཞོགས་གཡས་པ་ས་ལ་ཕབ་སེ་དེ་ནི་གཡོན་མ་ཟུག་ག་ང་དང་ལྟ་ག་ཡོང་ཆ་ཟེར་རྒྱུ་མཚན་པོའང་དེ་ན་ཡིན་ཏིག་འདུག་ག་ཇུ། འོ་ད་དེ་ཡོན་ག་ནོག་སྐྱོད་པ་ཅིག་དེ་ནི་དོན་དག་པོ་ད་འཕགས་པ་སྤྱན་རས་གཟིགས་ཀྱིས་དེ་ན་ཉོན་མོངས་པ་གཏི་མུག་སྤང་མཁན་ནི་དེ་ནི་མཚོན་བྱེད་ཙོགས་ཤིག་ག་དེ་ནི་ཡི་ང་དང་རི་དྭགས་སི་པགས་པའི་ནུ་མ་གཡོན་པ་བོ་བཀབ་ཆ་ཟེར་རྒྱུ་མཚན་པོའང་དེ་ཡིན་ནོག་མོལ་ཏེ་ནོག་ད་སྐྱོད་ད་ཇུ། ད་དེའི་སྟེང་ན་དེ་ནི་ཚིག་རྐང་20པ་དེ་ནི་སྤྱན་རས་གཟིགས་ཀྱི་སྐུ་ཡི་རྒྱན་ཆའི་ཆ་ཤས་ལ་བསྟོད་པ། ད་སྐུ་ཡི་རྒྱན་ཆ་ལ་མ་མང་པོ་ཡོད་དེ་ནོག་ལེ། ད་ཆ་ཤས་ཟེར་ན་མཉམ་པོ་དེ་ནི་རྒྱན་ཆའི་པར་ཅིག་ག་རྒྱན་ཆའི་དེ་ནི་ཡན་ལག་ཙོགས་ཤིག་ག་དེ་ནི་ང་དང་བསྟོད་པ་ཕུལ་ཏེ་ནོག་ལེ། ད་རྩ་བའི་ནང་ཅི་མོལ་ཏེ་འདུག་ཞུ་ན་མཉམ་པོ་སྙན་ཆ་འདོད་དགུས་སྒེག་ཅིང་རྒྱན་རྣམས་འཆང་བ་པོ་ཞུས་ཟེར། ད་འཕགས་པ་སྤྱན་རས་གཟིགས་ག་དེ་ནི་ང་དང་ལོངས་སྤྱོད་རྫོགས་པའི་རྒྱན་13ཡོད་དེ་ནོག་དེ་ཚང་མ་ལྡན་ཏེ་ཡོད་དེ་ནོག་ད་དེ་ནང་ནང་དེ་ནི་ང་དང་དམིགས་བསལ་ལས་དེ་ནི་ཁོའི་པར་ཙོགས་ཤིག་ཆ་ཤས་ཙོགས་ཤིག་གི་དེ་ན་ད་རྣམ་ཅོག་ག་དེ་ནི་སྙན་ཆ། དེ་ནས་ང་ཏང་དག་ས་ཨི་ཕྱག་ག་དེ་ནས་ང་ཏང་ལྡུ་གུ་ཟེར་ནོག་པ། ད་དེ་ཟུག་གི་དེ་ནས་རྒྱན་ཆ་མང་པོ་ཞིག་དེ་ན་ལྡན་ཏེ་ཡོད་དེ་ནོག་རྒྱན་ཆ་མང་པོ་བརྒྱན་ཏེ་ཡོད་དེ་ནོག་མོལ་ཏེ་ནོག་ད་དེ་རྒྱན་ཆ་ལ་བསྟོད་པ་ཕུལ་ཏེ་ནོག་ད་རྒྱན་ཆ་ཅི་རིགས་ཡོང་ནོག་ཞུ་ན་མཉམ་པོ། ད་ལོངས་སྤྱོད་རྫོགས་པའི་རྣམས་ལ་བཅུས་ཏེ་དབུ་ལ་རིན་པོ་ཆེ་པྲོག་ཞུ་ཡོང་འདུག་པ། ད་པྲོག་ཞུ་ཟེར་དབུའི་ཀ། སྙན་ལ་སྙན་ཆ། མགུལ་ད་མཇིང་པ་ནོག་མཇིང་པ་ལ་དེ་ནས་མགུལ་རྒྱན་སྐེ་ཆ། ད་ཐུགས་ཀའི་ཀ་དེ་ནས་རིན་པོ་ཆེ་གི་དོ་ཤལ། རིན་པོ་ཆེ་དོ་ཤལ་ཟེར་མཁན་པོ་དེ་ནས་ཟུག་ཨི་ག་ཟུག་བ་དེ་ནར་ནར་ལ་དེ་ནས་ཡོང་མཁན་ཅིག་མི་འདུག་པ། དེ་རྒྱ་ཟུག་གང་ད་སྐེ་ཆ་སྐེ་ཆ་ཡིན་ན་ང་ཏང་སྐེ་ཁུར་ཡོད་དེ་ནོག་པ། ད་དོ་ཤལ་ཟེར་མཁན་པོ་ཨི་ག་ན་ང་ཏང་དག་ས་ལྷ་ངོ་ལ་གཟིགས་ན་ཡོང་ནོག་ད་ལྟེ་བ་ཚག་པ་སླེབས་ཀྱིན་ཙོགས་ཤིག་འོ་ད་ལ་དེ་ནས་ང་ཏང་བཞུར་བ་ལེ། ཐུགས་ཀ་ཅི་ཟེར་ཐུགས་ཀ་མིན་ནོག་དེ་ལ་སེན་མོ་དོ་ཤལ་པོ་ཡི་ཐུགས་ཀའི་ཁ་གྲངས་སེང་གེའི་ཁ་གྲངས་སླེབས་མཁན་པོ་ལ་དོ་ཤལ། དཔུང་པ་ལ་དཔུང་རྒྱན། ཕྱག་ལ་ལྡུ་གུ། ཞབས་ལ་ཞབས་གདུབ། ལྟེ་བར་རིན་པོ་ཆེ་ཕྲེང་བ་ལ་དེ་ནས་སེན་མོ་དོ་ཞུས་ཏེ་དེ་ནས་ང་ཏང་ཡི་ལྟེ་བའི་ཁ་གྲངས་པའི་ཀ་སླེབས་མཁན་ནི་དེ་ནས་རྒྱན་ཆ་ལ་སེན་མོ་དོ་ཞུ་རུ་ག་ལེ། དེ་ནས་སྐུ་སྟོད་ལ་སྟོད་གཡོགས་ང་ཏང་སྟོད་ལེ་ཞུ་ནོག་ག་ལེ། སྐུ་སྨད་ལ་སྨད་གཡོགས། ཡོད་ཀ་ནོག་ད་འཕགས་པ་སྤྱན་རས་གཟིགས་ཀྱི་གང་ཉིད་ཀྱི་སྐུ་ཡི་རྒྱན་ཆ་13གྱི་ནང་གསེས་སྙན་ཆ་དང་ལྡུ་གུ་དེ་ནས་བཀྲ་ཡོད་པ་སང་ན་དེ་ནས་ང་ཏང་སྙན་ཆ་ལྡུ་གུ་སྒེག་ཅིང་དེ་ནས་རྒྱན་རྣམས་འཆང་བ་པོ་ཞུས་ཏེ་དེ་ནས་དེ་ཚང་མ་ཁོང་གི་སྐུ་ལ་བསྣམས་ཏེ་ཡོད་དེ་ནོག་ད་དེ་བཞིན་དུ་དུས་རྟག་ཏུ་འགྲོ་བ་སེམས་ཅན་རྣམས་ལ་བྱམས་པའི་སེམས་དང་ལྡན་པའི་དགའ་བས་སྒེག་ཅིང་ཉམས་དང་ལྡན་པ་སོགས་གོང་དུ་བསྟན་པའི་ལོངས་སྐུའི་རྒྱན་རྣམས་ཀྱིས་སྙན་ཆ་དང་ལྡུ་གུ་མཚོན་པའི་རྒྱན་ཐམས་ཅད་ཀྱི་འཆང་བ་པོའམ་ཡང་ན་འཛིན་པ་པོ་ཞེས་སྐུའི་རྒྱན་རྣམས་ལ་མངོན་པར་བསྟོད་པའོ་ཞེས་གསུངས། ད་སྐྱོད་པ་ཅིག་དེ་ནི་འཕགས་པ་སྤྱན་རས་གཟིགས་ཀྱིས་དེ་ནི་ཁོང་གི་ཐུགས་རྒྱུད་ལ་ནམ་ཡིན་ནའང་དེ་ནི་སེམས་ཅན་ཚང་མ་ལ་དེ་ནི་མ་ན་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་ལྡན་མཁན་ནི་དེ་ནི་ང་ཏང་བྱམས་པའི་སེམས་བརྩེ་བ་ཆེན་མོ་ཡོད་མཁན་པོ་བཞག་སྟེ་དེ་ནི་དགའ་བས་སྒེག་ཅིང་ཟེར་འདུག་ག་ལེ། ད་མ་ན་ཐད་པོ་དགའ་མོ་ན་མཉམ་པོ་དགའ་བའི་ཉམས་དང་ལྡན་ཅིང་། ད་ལོངས་སྤྱོད་རྫོགས་པའི་སྐུ་ཡི་རྒྱན་ཆ་ཚང་མ་ལྡན་ཏེ་ཡོད་མཁན་པོ་ལ་བཞག་སྟེ་དེ་ནི་ཁོང་ང་ཏང་བསྟོད་པ་ཕུལ་ཏེ་ནོག་ད་དང་ན་ཞུ་མཁན་ཚོ་ལ་དེ་ཚང་མ་ཡང་རྒྱུ་མེད་པ་རྐྱེན་མེད་པ་བྱུང་སྟེ་མིན་ནོག་ག་ལེ། ད་དེ་འཕགས་པ་སྤྱན་རས་གཟིགས་ཀྱིས་དེ་ནི་ང་ཏང་སྐུ་གཟུགས་ཀ་དེ་ནི་རྒྱན་ཆ་བསྣམས་མཁན་པོ་དེ་ནི་རང་ཅག་ཐ་མལ་པའི་ལུས་ལ་རྒྱན་ཆ་ཚོགས་ཀྱིས་བརྒྱན་ཚེ་ཚོགས་ཀྱི་དབུས་སུ་ཆོས་ངོམ་བྱེད་ཅིང་ང་རྒྱལ་གྱིས་རྒྱུད་ཁེངས་པར་འགྱུར་ཡང་འཕགས་མཆོག་གང་གི་སྐུ་ལ་རིན་པོ་ཆེ་དུ་མས་བརྒྱན་ཡང་ང་རྒྱལ་གྱིས་མི་ངལ་བ་སྟེ་ཉོན་མོངས་པ་ང་རྒྱལ་རྣམས་ལ་ཀུན་ཏུ་རྒྱལ་བར་མཚོན་ནོ། ད་དེ་ཚང་མ་ངེད་ཅག་འཇིག་རྟེན་པ་ངོ་ལ་མང་ང་ཐུར་གི་ཡོང་ནོག་ག་ལེ། ང་ཏང་རྒྱན་ཆ་རིགས་བསྣམས་ཏེ་ཡོད་ན་ཅི་བྱ་ནོག་ད། ཆོས་ངོམ་བྱོས་སེ་ཟེར་ད་ངོམ་སེ་སྟན་ནས་ཅི་བྱ་ནོག་ད་ལེ། མ་ན་དེ་རུང་རྒྱན་ཆ་འོང་ཟུག་པ་གོ་ནས་འགྲེང་པོ་འོང་ཟུག་ཟུག་པ་སེ་མ་ན་སྟན་ནས་ངོམ་སེ་འགྲུལ་ལ་ནོག་ག་ལེ། ཆོས་ངོམ་བྱོས་སེ་ཟེར་ནོག་ག་ལེ། ད་ང་བར་བར་ལ་ཞུས་ནས་ཡོང་སྤེ་ན་ལེ། ང་ཏང་འཇིག་རྟེན་པ་འོན། ད་ཁོ་འཇིག་རྟེན་པ་ཟེར་མཁན་ང་ཏང་འཇིག་རྟེན་པ་ཞུ་ནང་ད་ང་ཏང་ཚང་མ་ནོག་ད་ངའང་འཇིག་རྟེན་པ་ནོག་ག་ལེ། ད་བར་བར་ལ་དེ་ནི་ང་ཏང་རྒྱན་ཆ་རིགས་མེད་ན་ནི། དེ་ནི་ཁོ་ཕ་ལང་རིང་མོ་བ་དེ་ནི་པ་འགྲེང་སྟན་མོ་རྒྱན་ཆའང་སྐེ་ག་ཅང་རྒྱན་ཆ་ཁོ་རང་མིན་མཁན་ནི་དེ་ནི་ལྗར་ཉལ་འགྲེང་སྟན་མོ་ཟེར་རིན་ཅིག་དང་དེ་ནི་ང་ཏང་ཁྲེལ་འདུག་ག་ལེ། ཡང་རྒྱན་ཆ་རིགས་བཏགས་སེ་ཡོད་ན་ནི། ཨོ་ཁོ་མ་རང་མོ་རྒྱན་ཆ་ཡོད་མཁན་ཆོས་སེ་ངོམ་སེ་ཟེར་རིན་ཅིག་དང་ཡང་མི་ཁྲོ་བ་དེའང་ཁྲེལ་འདུག་ག་ལེ། ཤོད་པ་ཅིག་ད་རྒྱན་ཆ་མེད་མཁན་ན་ནི་མེད་དེའང་ཁྲེལ་འདུག་ག་ལེ། རྒྱན་ཆ་བཏགས་སེ་ཡོད་ན་ནི་ཡོད་དེའང་ཁྲེལ་འདུག་ག་ལེ། ད་ང་ཏང་མ་ན་བསམ་པ་ཅིག་ཁོ་མ་ན་འཇིག་རྟེན་པའི་ང་ཏང་དེ་འོ་ན་བསམ་བློ་བཏང་ན་མཉམ་པོ་རྒོད་ཤོད་ཆ་ཙོགས་ཤིག་རང་བཞིན་ཡོང་འདུག་ག་ལེ། ད་ང་ཏང་འོ་ད་དེ་ནོག་ལེ། སོང་པ་ཅིག་དེ་ནི་ད་འཇིག་རྟེན་པ་འོ་ནི་དེ་ནི་མི་མང་པོ་འཛོམས་སེ་ག་དེ་ནི་ང་ཏང་ངོམ་ངོམ་བྱོས་སེ་དེ་ནི་སེམས་སི་ནང་ང་རྒྱལ་ཡོད་དེ་ནོག་ལེ། སྐྱོད་པ་ཅིག་ད་འཕགས་པ་སྤྱན་རས་གཟིགས་ཀྱི་དེ་ནི་ཁོང་གི་སྐུ་གཟུགས་ག་རྒྱན་ཆ་ཡོད་ནའང་དེ་ཚང་མ་འཇིག་རྟེན་ཕལ་པ་ངོ་ཚོགས་ལ་དེ་ནི་རང་སེམས་སི་ནང་དེ་ནི་ང་རྒྱལ་མེད་པ་སང་ན་ད་ང་རྒྱལ་མེད་པ་མཚོན་བྱ་ཞིག་དོན་དག་ཙོགས་ཤིག་ཡང་ཡིན་ནོག་མོལ་ཏེ་ནོག་ད། ད་ཇི་སྐད་དུ་ཁྱེད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ་དེ་འདྲ་ཁོ་ན་བདག་སོགས་འགྱུར་བར་ཤོག་ཅེས་པའི་སྨོན་ཚིག་ལྟར་རང་ཅག་རྣམས་ཀྱིས་དེ་ལྟར་གྱུར་ཅིག་སྙམ་པའི་སེམས་གཏིང་ནས་སྨོན་ལམ་གསོལ་འདེབས་དང་བཅས་བསྟོད་པའི་ཚིག་རྣམས་ལ་བསམ་བཞིན་འདོན་དགོས་པ་ནི་ཤིན་ཏུ་གལ་གནད་ཆེའོ། སྐྱོད་པ་ཅིག་དེ་ནི་ང་ཏང་ཁྱོད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ་དེ་འདྲ་ཁོ་ན་བདག་སོགས་འགྱུར་བར་ཤོག་ཟེར་ང་ཏང་སྨོན་ལམ་བཏབ་མཁན་ནང་བཞིན་ད་ཉེ་རང་ངི་སྐུ་བ་མཚན་ནི་ཡོན་ཏན་ཅི་ཡོད་ན་དེ་ཚང་མ་ངའང་ཐོབ་ཤིག་ཟེར་དེ་ནི་ང་ཏང་སྨོན་ལམ་བཏབ་མཁན་ནང་བཞིན་དེ་ནི། ཨི་བསྟོད་པ་ཕུལ་ལ་མཛད་ཙ་ན་དེ་ནི་ཚང་མ་སང་ཁག་ཆེ་ཤོས་པོ་ཁ་ཡེངས་མིག་ཡེངས་མ་ཆ་དེ་ནི་རང་སེམས་པོ་དེ་ནི་ཚིག་ཀུན་ལ་བསམ་བློ་བཏང་སེ་དེ་ནི་ངའང་ང་དང་སེམས་ཅན་ཚང་མའང་དེ་ནི་དེ་ཙོགས་སེ་དེ་ནི་ང་དང་འཕགས་པ་སྤྱན་རས་གཟིགས་ཀྱི་ཡོན་ཏན་ཚང་མ་ཐོབ་ཤིག་སྐུ་ཡི་ཡོན་ཏན་གསུང་གི་ཡོན་ཏན་ཐུགས་ཀྱི་ཡོན་ཏན་ཚང་མ་ཐོབ་ཤིག་བསམ་སེ་དེ་ནི་ཚིག་གི་དོན་ཀུན་ལ་དེ་ནི་བསམ་བློ་བཏང་སེ་དེ་ནི་ང་དང་བསྟོད་པ་ཕུལ་དགོས་ཤེས་པོ་མ་ཁག་ཆེན་མོ་ནོག་མོལ་ཏེ་ནོག་ད། ད་ང་དང་བར་བར་ལ་མ་ཎི་རེ་དང་ཁོ་ཕ་ལང་རིང་མོ་ཕ་ལང་རིང་མོ་ཟེར་ཅིག་དང་གཅིག་ན་གཅིག་ག་སྦུག་གིན་ཅིག་དང་ལེ། ཁོ་ཕ་ལང་རིང་མོ་གཅིག་སོང་སོག་པ་ཁོ་ཞིང་སང་རིང་མོ་གཅིག་སོང་སོག་པ། འོ་དེ་རིང་ནི་ད་དང་དེ་རིང་ང་དང་ལ་དྭགས་སི་ནང་གོ་ཡང་མ་ནི་པར་ཊི་སྤེ་ར་མང་པོ་ཡོང་འདུག་ག་ལེ། ཕྲེང་བ་དང་ནི་མ་ཎི་སྐོར་ཅིག་དང་དེ་ནས་འོ་ཟུག་ག་དེ་ནས་ད་ཆ་ལ་ཆོ་ལེ་སྤེ་ར་བཏང་འདུག་ན་ད་དེ་བོ་ཁེ་དེ་ན་ང་དང་ཁོ་ཆོས་པོ་ཁེ་དེ་ན་ང་དང་ཆོས་ནང་བཞིན་མ་ཆ་ནོག་ག་ལེ། མཉམ་མེད་སྒམ་པོ་པ་དེ་ནས་དག་ས་ལམ་མཆོག་རིན་ཆེན་ཕྲེང་བ་ཞུ་མཁན་པའི་ནང་མོལ་ཏེ་ཡོང་འདུག་ག་ལེ། ཆོས་ཆོས་ནང་བཞིན་མ་བཅོས་ན་ཆོས་ཀྱིས་སླར་ངན་སོང་དུ་འགྲོ་བའི་རྒྱུ་བྱེད་མོལ་འདུག་ག་ལེ། ཆོས་པོ་ཆོས་ནང་བཞིན་ཅིག་དེ་ནི་ང་དང་མཛད་དགོས་ས་ནོག་མ་ནི་ཆོས་པོ་ཆོས་ནང་བཞིན་ཅིག་དེ་ནི་ང་དང་མཛད་མ་ཐུབ་ན་དེ་ནི་ཆོས་ཀྱིས་ཁེ་དེ་ན་ང་དང་ངན་སོང་ང་དེ་ནི་སྐྱེ་ཆ་ཟེར་རྒྱུ་ཆ་ནོག་མོལ་འདུག་ག་ལེ། དཔེར་ན་ང་དང་ཁར་ཇི་ཙོགས་ཤིག་ཡིན་ན། ད་ཁར་ཇི་ཡིན་ན་ཟུག་ག་དེ་ནི་ང་དང་ཟ་ཆ་ཡིན་མཁན་ཅིག་ཟ་ནང་གཟུགས་པོ་ཕན་ཆ་ཡིན་མཁན་ཅིག་དྲག་པོ་ཡིན་ནོག་དེ་ཡིན་ན་ཡང་། དེ་ནི་ད་དེ་ཁར་ཇི་ནང་ཁོ་ག་དེ་ནི་ང་དང་ཨ་ཟུག་ཙོགས་ཤིག་དུག་ཙོགས་ཤིག་བཏང་སྟངས་ན་ཁར་ཇི་ཁོ་རང་པོ་དེ་ནི་མ་ཞིམ་པོ་ཡིན་ནའང་དེ་ནི་ཁོ་དུག་བླུག་མཁན་པོ་བཞག་སྟེ་དེ་ནི་ང་དང་ཟ་ཆ་ལ་ཕན་ཐོགས་ཤིག་ཡོང་བ་མིན་ནོག་ག་ལེ། འོ་ད་དེ་ན་ཙོགས་ལ་ཆོས་པོ་ཁེ་དེ་ནི་ང་དང་མ་དྲག་པོ་ཞིག་ཡིན་ནོག་དེ་ཡིན་ནའང་ད་རང་ཡི་སེམས་སི་ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ཙོགས་སི་ཉོན་མོངས་པའི་སེམས་དང་མཉམ་པོ་འདྲེས་ས་ན་མཉམ་པོ་དེ་ནི། ད་ཆོས་པོ་དུག་ག་འགྱུར་ཐུབ་ས་ནོག་ག་ལེ། སོང་པ་སང་ན་དེ་ནི་ཆོས་ཆོས་ནང་བཞིན་མ་བཅོས་ན་སླར་ངན་སོང་དུ་འགྲོ་བའི་རྒྱུ་བྱེད་མོལ་མཁན་ནང་བཞིན་ད་དེ་མ་ཁག་ཆེན་མོ་ནོག་ག་ལེ། ཆོས་ཆོས་ནང་བཞིན་བཅོ་མོལ་ཆ་ཚོ་ལ། ད་ཆོས་ཆོས་ནང་བཞིན་དེ་ནི་མཛད་ཆ་ལ་དེ་ནི་ཡིན་ན་ཟུག་ང་དང་མི་མཐོང་བཟོ་འདུག་བཟོ་འདྲ་ཆགས་པོ་ཞིག་ག་ན་དེ་ནི་ཆོས་པོ་འགྱུར་ཏེ་མི་འདུག་ག་ལེ། ད་རང་སེམས་སི་གཏིང་ན་དེ་ནི་ང་དང་ཆོས་པོ་མཛད་ཐུབ་ན་ད་ང་དང་ཁ་ཡེངས་མིག་ཡེངས་སོང་ཟེར་དེ་ནི་ཡིན་ན་ཟུག་ག་ད་མ་ཎི་འབུམ་ཕྲག་སྟོན་པ་སང་དེ་ནི་མ་ན་སེམས་དྲང་ཟེར་དེ་ནི་མ་ཎི་ང་དང་སྟོང་གཅིག་འདོན་ནའང་དེ་ཕན་ཐོགས་ཆེན་མོ་ཡོད་དེ་འདུག་ག་ལེ། སེམས་པ་མ་དྲང་པ་དེ་ནི་རང་མིང་ཡོང་ཆ་དང་ཐོབ་གོ་གནས་ཡོང་ཆ་དང་གཏམ་སྙན་གྲགས་ཡོང་ཆ་ཟེར་ཕི་ཡ་དེ་ནི་ང་དང་སྒོར་མོ་100000་སྦྱིན་པ་བཏང་སང་སེམས་གཏིང་ན་དེ་ནི་ང་དང་བདེན་པ་ཨི་མི་ཞིག་ཡ་ཕན་ཐོགས་ཤིག་བསམ་མཁན་ནི་དེ་ནི་བསམ་བློ་ན་མཉམ་པོ་སྒོར་མོ་10་སྦྱིན་པ་བཏང་ནའང་དེའོ་ཕན་ཐོགས་ཆེ་ཡ་སྐྱོད་དུ་འགྲོ་ས་མེད་ནོག་ག་ལེ། ཅེས་བརྗོད་ན་མཉམ་པོ་དག་ས་ང་དང་དེའོ་གསུངས་འདུག་ག་ཕྱག་དཔེ་ནང་གོ་ག་བསམ་པ་དགེ་དང་མི་དགེའི་བྱེ་བྲག་ལ། དགེ་སྡིག་གཟུགས་བརྙན་ཆེ་ཆུང་རྗེས་མི་འབྲང་མོལ་འདུག་ག་ལེ། བསམ་པ་དགེ་བ་དང་མི་དགེ་བའི་དེ་ནི་ང་དང་ཁྱད་པར་ཅིག་གི་ཀ་ན་དེ་ནི་དགེ་བ་ན་སྡིག་པའི་ལས་པོ་ཤུགས་ཆེ་ཆུང་ཅིག་གི་ཀ་ཕ་རག་བོར་ཆ་ཞིག་མེད་ནས་ད་དགེ་བའི་ལས་མཐོང་བཟོ་ཆེན་མེད་ཀ་ན་དེ་ནི་འགྱུར་ར་མེད་ནོག་མོལ་འདུག་ག་ལེ། ད་མཐོང་བཟོ་པ་མ་ན་མི་གཞན་མ་ཅིག་གི་ཁོ་སེམས་པ་མ་བཟང་པ་མི་འབུམ་ཕྲག་མང་པོ་བ་དེ་ནི་ཁོ་སྦྱིན་པ་བཏང་ཡོད་ནའང་ཁོ་སེམས་པ་མ་བཟང་མཁན་པོ་བཞག་སྟེ་དེའོ་མ་དགེ་བ་རྒྱ་ཆེན་མོ་ཅིག་འགྱུར་ཐུབ་དེ་མི་འདུག་ག་ལེ། ད་དེ་སྐྱོད་པ་སང་ན་དེ་ནི་ང་དང་ཚོགས་བསོད་ནམས་བསགས་མཛད་ཙ་ན་དེ་ནི་ཅི་ཞིག་མཛད་ནའང་དམ་པ་གསུམ་པོ་ཁག་ཆེན་མོ་ནོག་ག་ལེ། ད་དང་པོ་དགོས་ག་དེ་ནི་སྦྱོར་བ་སེམས་བསྐྱེད་དམ་པ། དེ་ནི་དངོས་གཞི་དམིགས་མེད་དམ་པ། དེ་ནི་མཇུག་བསྔོ་བ་དམ་པ་ཞུ་ཟེར་ནི་དམ་པ་གསུམ་གྱི་དེ་ནི་ང་དང་རྗེས་སུ་བཟུང་ཟེར་དེ་ནི་ང་དང་ལས་ཤིག་མཛད་ན་དེ་ནི་དགེ་བའི་ལས་ཤིག་ཡིན་ནའང་དེ་ནི་ལས་མ་ཤུགས་ཆེན་མོ་དེ་ནི་འགྱུར་ཅིག་ཡིན་དེ་འདུག་ག་ཇུ། འོ་ད་དེ་སྐྱོད་པ་སང་ན་དེ་ནི་ང་དང་ཚོགས་བསོད་ནམས་བསགས་ཆ་ལ་དེ་ནི་ང་དང་ཐབས་མཁས་པ་དགོས་ཆ་སུ་ཁག་ཆེན་མོ་ནོག་ག་ལེ། ད་ཚོགས་བསོད་ནམས་དེ་ནི་བསགས་ཆ་ལ་ཐབས་མཁས་པ་ཡོང་ཆ་ཅིག་ཕི་ཡ་དེ་ནི་ང་དང་དག་ས་ད་དཔེ་ཆ་སྦྱངས་ཟེར་དཔེ་ཆ་ཉན་ནས་དེ་ནི་དེ་དོན་དག་ཀུན་ལ་དེ་ནི་ང་དང་བསམ་བློ་བཏང་ན་མཉམ་པོ་དེ་ནི་ག་ཟུག་ག་དེ་ནི་ང་དང་ད་ཆོས་ཚོགས་བསོད་ནམས་བསགས་དགོས་ས་ནོག་དེ་ཚོར་བོ་དེ་ནི་ང་དང་རྒྱལ་ལ་ཆུ་དེ་མཁྱེན་ཐུབ་པ་ནོག་ག་ལེ། ཡ། ད་དེ་སྟེང་ན། སྙིང་རྗེའི་ལྷ་མཆོག་སྐྱོན་གྱིས་མ་གོས་པའི་ཚུལ་ལ་གསོལ་བ། ད་སྙིང་རྗེའི་ལྷ་མཆོག་འཕགས་པ་སྤྱན་རས་གཟིགས་ཡིན་ནོག་ག་ལེ། ད་འཕགས་པ་སྤྱན་རས་གཟིགས་ཀ་དེ་ནི་ཁོང་སྐྱོན་གྱིས་མ་གོས་པའི་ཚུལ་ལ་དེ་ནི་ང་དང་གསོལ་བ་ཕུལ་ལ་མཛད་དེ་ནོག་ད་ཅི་ནོག་ཞུ་ན་མཉམ་པོ། དྲི་མ་མེད་པ་པདྨའི་མཆོག་ལ་གནས་པ་པོ་ཞུས་ཟེར་དེ་ནི་དྲི་མ་མེད་པ། ད་མེ་ཏོག་པདྨ་དཔེ་བོར་ཏེ་མེ་ཏོག་པདྨ་དེ་ནི་ང་དང་ཀ་ལག་འདམ་ཀ་ལག་ཡ་དེ་ནི་ཁྲོད་ནང་སྐྱེས་ན་ཡང་དེ་ནི་ཁོ་བ་དེ་ནི་ཀ་ལག་ཡ་དེ་ནི་དྲི་མ་མ་གོས་པ་དེ་ནི་མ་ན་མེ་ཏོག་པདྨ་ཁྲ་སང་ངེ་དེ་ནི་སྐྱེས་ནོག་པ། ད་ངེད་ཅག་མང་པོ་བ་མེ་ཏོག་པདྨ་གཟིགས་སེ་ཡོད་འགྲོ། འདམ་ཀ་ལག་གི་ཁྲོད་བ་མེ་ཏོག་པདྨ་སྐྱེས་ཙ་ན་དེ་ནི་ཀ་ལག་མ་གོས་པ་ཁོ་རང་མེ་ཏོག་གཙང་སེང་ངེ་སྐྱེས་མི་འདུག་ག་ལེ། ད་དེ་ཙོགས་ལ་དེ་ནི་འཕགས་པ་སྤྱན་རས་གཟིགས་པོ་དེ་ནི་འཁོར་བའི་ནང་ང་དེ་ནི་འགྲོ་བ་སེམས་ཅན་ནི་དོན་དག་ག་ཕི་ཡ། འཁོར་བའི་ནང་ང་དེ་ནི་སྐྱེ་བ་བླངས་སེ་དེ་ནི་སེམས་ཅན་ནི་འགྲོ་དོན་མཛད་ན་ཡང་དེ་ནི་འཁོར་བའི་སྐྱོན་གྱིས་དེ་ནི་གོས་ས་མེད་ནོག་མོལ་ཏེ་ནོག་ད། ད་མེ་ཏོག་པདྨ་དཔེ་དགོས་པའི་རྒྱུ་མཚན་པོ་ཅི་ནོག་ཞུ་ན་མཉམ་པོ་ད་སྤྱིར་མེ་ཏོག་པདྨ་ནི་འདམ་ལ་སྐྱེས་ཀྱང་འདམ་རྫབ་ཀྱི་དྲི་མ་མེད་པ་སྟེ་དྲི་མས་མ་གོས་པ་ཡིན་ལ། ཇི་སྐད་དུ་པདྨ་འདམ་གྱིས་མ་གོས་ལ་སྲིད་གསུམ་དྲི་མས་མ་གོས་ཤིང་། ཟེར་མཁན་ཙོགས་ལ་དེ་ནི་ང་དང་དག་ས་སྨོན་ལམ་མི་ནང་ཡོང་འདུག་ག་ལེ། སྲིད་གསུམ། ཞེས་གསུངས་པ་དང་མེ་ཏོག་པདྨ་འདམ་ལ་སྐྱེས་ཀྱང་འདམ་གྱི་དྲི་མས་མ་གོས་པ་ལྟར་འཕགས་མཆོག་སྤྱན་རས་གཟིགས་གང་ཉིད་འགྲོ་བ་སེམས་ཅན་གྱི་དོན་དུ་འཁོར་བ་མ་སྟོངས་ནམ་མཁའ་མ་ཞིག་གི་བར་དུ་སེམས་ཅན་གྱི་དོན་མཛད་ཅིང་འཁོར་བར་གནས་སོ། ད་འཁོར་བའི་ནང་ཁུག་ག་དེ་ནི་ང་དང་འཕགས་པ་སྤྱན་དང་ང་དང་ཞུ་མཁན་ཙོགས་ལ་ཞ་བོ་མེད་ན་ཡང་ཞ་བོའི་ཚུལ་བཟུང་སེ། འོན་པ་མེད་ན་ཡང་འོན་པ་མཛད་དེ། ད་དོན་དག་པོ་དེ་ནི་ང་དང་སེམས་ཅན་ཚང་མ་དེ་ནི་གདུལ་བྱ་ཅིག་ཕི་ཡ་དེ་ནི་ད་ཐ་ན་ང་དང་དག་ས་སྲེ་མོང་བི་ཙིག་དང་དེ་ན་ཙོགས་ལ་ང་དང་དག་ས་ཅི་ལོ་ར་བོང་ནི་དེ་ནི་སྐྱེ་བ་བླངས་སེ་ཡང་དེ་ནི་སེམས་ཅན་གྱི་འགྲོ་དོན་མཛད་མཁན་ཙོགས་ད་དག་ས་མང་པོ་ཡོང་འདུག་ག་ཇུ། འོ་ད་དེ་སྐྱོད་པ་སང་ན་ནམ་ཞིག་འཁོར་བ་མ་སྟོངས་ནམ་མཁའ་མ་ཞིག་ཚག་པ་དེ་ནི་འགྲོ་བ་སེམས་ཅན་གྱི་དེ་ནི་དོན་མཛད་ཅིང་དེ་ནི་འཁོར་བའི་ནང་ང་དེ་ནི་བཞུགས་ས་མཛད་ད་ནོག་ད་དེ་འཁོར་བའི་ནང་ང་དེ་ནི་བཞུགས་ས་ན་ དེ་ནི་འཁོར་བའི་དྲི་མ་ཟིག་མ་གོས་པ་ཅེས་ཞུ་ན་མཉམ་པོ་དེ་ནི་ཁོ་བསམ་བཞིན་དུ་འཁོར་བའི་ནང་དེ་ནི་སྐྱེ་བ་བླངས་ཟེར་ནོག་པ་ལེ། ང་དང་ཚང་མ་བསམ་བཞིན་དུ་མེན་པ་ད་རང་རང་ལས་དང་ཉོན་མོངས་པའི་དབང་གིས་བཞག་སྟེ་ནོག་པ་ནི་ང་དང་ཚང་མ་རང་དབང་མེད་པ་ནོག་པ་ལེ། ད་རང་དབང་ཡོད་ན་ད་ཚང་མ་སངས་རྒྱས་ཤ་ཟིག་རང་དབང་ཡོད་ན་ད་ཚང་མ་མ་ན་ཅི་ལོ་ད་ཕ་ལང་རིང་མོ་འཛམ་བུ་གླིང་སང་དེ་ནི་མ་ན་སྐྱིད་ཤོས་སི་ཇ་ག་འཛམ་བུ་གླིང་ཡིན་ན་ཚང་མ་དང་ཕྱུག་པོ་གྱུར་ཤ་ཟིག་ཟུག་རེ་ཡ་དེ་ནི་ཁོ་སྨོན་ལམ་ད་ཚོད་ཚང་མ་སྐྱོག་པ་ཡིན་ན་ཁོ་རང་རང་ལས་སི་བཞག་སྟེ་མེད་ནི་ཁོ་རང་ཐད་པ་གར་ཆ་སེ་ག་དེ་ནི་ཆ་ས་ཞིག་མེད་འགྲོ་བ་ལེ། ད་བྱང་ཆུབ་སེམས་དཔའ་ཀུན་ལ་ཁོ་ལས་དང་དག་ས་ང་དང་ཅི་ལོ། དེ་རང་དམིགས་བསལ་ལས་དེ་ནི་དག་ས་ང་དང་བྱང་ཆུབ་སེམས་དཔའ་དེ་ནི་ས་མཐོན་པོ་བ་དེ་ནི་ཕེབས་སོད་ཀ་ནི་དག་ས་བྱང་ཆུབ་སེམས་དཔའ་ས་དགུ་པ་བཅུ་པ་སྔོན་ལ་ནམ་མཁའ་ནས་དེ་ནི་བྱང་ཆུབ་སེམས་དཔའ་ཀུན་ལ་དེ་ནི་དབང་བཅུ་ཞུས་ཏེ་དེ་ནི་ཚེ་ལ་དབང་བ། སྐྱེ་བ་ལ་དབང་བ། མོས་པ་ལ་དབང་བ་ཞུས་ཏེ་ནི་དབང་བཅུ་ཡོང་འདུག་ག་ལེ། ད་དེ་དབང་བཅུའི་ནང་དེ་ནི་སྐྱེ་བ་ལ་དབང་བ་ཞུ་ན་མཉམ་པོ་དེ་ནི་ག་རུ་དེ་ནི་སྐྱེ་བ་བླངས་ཟིན་བསམ་ནང་དེ་ནི་རང་རང་འདོད་པ་ནང་བཞིན་དེ་ནི་སྐྱེ་བ་བླངས་ཐུབ་ཆ་སི་ཨ་ནི་དེ་ཟུག་གི་དེ་ནི་ང་དང་ཟུག་རེ་ཡང་ཡོང་འདུག་ག་ལེ། ད། དེ་ལྟ་བུའི་སེམས་དཔའ་ཆེན་པོ་རྣམས། འཁོར་བ་སྐྱེ་བ་ཞིག་ཀྱང་རང་ཅག་ཐ་མལ་པ་དང་གཏན་ནས་མི་འདྲ་སྟེ། དེ་སོགས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཞུ་བ་ལེ། བྱང་ཆུབ་སེམས་དཔའ་ཟེར་ས་ན་དེ་ནི་ང་དང་ཚང་མའང་བྱང་ཆུབ་སེམས་དཔའ་ད་ཁོ་བྱང་ཆུབ་སེམས་ཀྱི་སྡོམ་པ་ཞིག་ཞུས་པ་སང་ན་ང་དང་ཚང་མའང་བྱང་ཆུབ་སེམས་དཔའ་གྱུར་འདུག་ག་ལེ། ད་བྱང་ཆུབ་སེམས་དཔའ་ཆེན་པོ་ཞུ་ན་མཉམ་པོ་དེ་ནི་དག་ས་ང་དང་དག་པ་ས་གསུམ་ཞུ་ནོག་ད་ས་བྱང་ཆུབ་སེམས་དཔའི་ས་བརྒྱད་པ་དགུ་པ་བཅུ་པ་ངོ་ན་གནས་ཀ་ནས་ནི་བྱང་ཆུབ་སེམས་དཔའ་ཀ་བོ་ང་དང་རང་དོན་སྤངས་སེ་སེམས་ཅན་གཞན་མའི་དོན་ཁོ་ན་ཆོ་ག་ནི་དེ་བྱང་ཆུབ་སེམས་དཔའ་ངོ་ལ་དེ་ནི་སེམས་དཔའ་ཆེན་པོ་ཞུ་བ་ལེ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཞུས་ཏེ། ད་ང་དང་བྱང་ཆུབ་ཀྱི་སེམས་དཔའ་མིན་བྱང་ཆུབ་སེམས་དཔའ་ཆེན་པོ་མིང་ཐོབ་ཆ་མེད་ནོག་ད་ལེ། བྱང་ཆུབ་སེམས་དཔའ་ཆེན་པོ་ཟེར་ན་ད་སྐར་མ་གསུམ་ཐོབ་མཁན་ཚོགས་ཤིག་ཁ་ནོག་ག་ལེ། སེང་གེ་མ་དག་པ། དེ་ན་སངས་རྒྱས་ན་སེང་གེ་དག་སོ་ནས་ད་ལེ། བྱང་ཆུབ་སེམས་དཔའི་སྐྱེས་རབས་ཟེར་ན་མོལ་འདུག་ག་ལེ། ལས་ཀྱི་རྣམ་པར་སྨིན་པ་བསམ་མི་ཁྱབ། སྙིང་རྗེའི་བདག་ཉིད་ཅན་ནའང་དུད་འགྲོར་སྐྱེ། དེ་ནའང་ཆོས་ཀྱི་འདུ་ཤེས་མྱོང་བར་འགྱུར་མོལ་འདུག་ག་ལེ། ད་བྱང་ཆུབ་སེམས་དཔའ་དག་ས་ང་དང་ལས་ཀྱི་རྣམ་པར་སྨིན་པ་བསམ་མི་ཁྱབ། ད་ལས་ཀྱི་རྣམ་པར་སྨིན་པ་ཁྱེད་དེ་ནི་མ་ན་ང་དང་བསམ་བློ་བཏང་མི་ཐུབ་ཅ་ཞིག་དེ་ནི་མ་ཟབ་པོ་ཞིག་ནོག་ཟེར་ལར་རྒྱུ་འདྲ་ཟེར་མཁན་པོ་ཧ་ལེ། ཅི་ཕི་ཡ་ཞུ་ན་མཉམ་པོ་དེ་སྙིང་རྗེའི་བདག་ཉིད་ཅན་གྱི་བྱང་ཆུབ་སེམས་དཔའ་ངོ་ནང་དེ་ནི་རང་རང་ལས་སི་བཞག་སྟེ་དེ་ནི་འཁོར་བའི་ནང་སེམས་ཅན་ནི་དེ་ནི་སྐྱེ་བའང་བླངས་ས་ནོག། ཡིན་ན་ཡང་དེ་ནི་འཁོར་བའི་ནང་དེ་ནི་སྐྱེ་བ་བླངས་ས་ན་ང་དང་འཇིག་རྟེན་ཐ་མལ་མ་ན་འདྲ་མེད་ནོག། ཅི་ཟེར་ན་ཁོ་འཁོར་བའི་ནང་དེ་ནི་དུད་འགྲོ་སེམས་ཅན་ཅིག་གི་དེ་ནི་སྐྱེ་བ་བླངས་ན་ཡང་དག་ས་ང་དང་དོམ་བྱང་ཆུབ་སེམས་དཔའ། སྤྲེའུ་བྱང་ཆུབ་སེམས་དཔའ། ད་གླང་པོ་ཆེ་བྱང་ཆུབ་སེམས་དཔའ་ཟེར་མཁན་མང་པོ་ཡོང་འདུག་ག་ལེ། ད་འཁོར་བའི་ནང་དེ་ནི་དུད་འགྲོ་སེམས་ཅན་ཅིག་གི་སྐྱེ་བ་རྣམས་ངང་དེ་ང་དང་ཙོགས་དེ་ནི་ལས་དང་ཉོན་མོངས་པ་རང་བཞིན་ཅན་ཅིག་དེ་ནི་མེན་པ་དེ་ནི་སེམས་ཅན་ནི་འགྲོ་དོན་མཛད་ཐུབ་མཁན་ཅིག་དེ་ནི་མ་ན་ཡང་སོ་སོ་ཞིག་དེ་ནི་ཡོད་དེ་ནོག་མོལ་དེ་ནོག་ད། འོ་ཞེས་གསུངས་པ་ལྟར་འཁོར་བ་ཞིག་ཡང་འཁོར་བའི་སྐྱོན་གྱིས་མ་སྦགས་པ་ཆོས་ཀྱི་འདུ་ཤེས་དང་སྤྱན་རས་གཟིགས་ལ་བསྟོད་པའི་སྐབས་སུའང་སྐྱོན་གྱིས་མ་གོས་སྐུ་མདོག་དཀར་ང་དང་ཞུ་ནོག་པ་ལེ། སྐྱོན་གྱིས་མ་གོས་སྐུ་མདོག་དཀར། ཅི་ན་དག་ས་ཞུས་ཏེ་ང་དང་དག་ས་བསྟོད་པ་གསུང་བ་མཛད་ཟེར་ན་ལེ། ཞེས་གསུངས་པ་ལྟར་སྲིད་པ་གསུམ་གྱི་ལས་ཉོན་གྱི་དྲི་མས་ནམ་ཡང་མ་གོས་པ་མཚོན་ཕྱིར་པདྨའི་མཆོག་ལ་སྟེ། གསལ་ཞིང་འཚེར་ལ་དྭངས་ཤིང་ཡངས་པ་ཡིད་དུ་འོང་བའི་གདན་ལ་གནས་པ་པོའང་བཞུགས་པ་པོ་ཞེས་སྐྱོན་ཀུན་ཟད་ཀྱི་རང་བཞིན་ཅན་ཡིན་པར་བསྟོད་དོ། ད་འཕགས་པ་སྤྱན་རས་གཟིགས་ཀྱི་དེ་ནི་ང་དང་འཁོར་བའི་ནང་དེ་ནི་སྐྱེ་བ་བླངས་ན་ཡང་དེ་ནི་འཁོར་བའི་སྐྱོན་གྱིས་མ་གོས་པ་དེ་ནི་འགྲོ་བ་སེམས་ཅན་གྱི་དེ་ནི་འགྲོ་དོན་ལ་དེ་ནི་བཞུགས་སེ་ཡིན་པ་སང་ན་ད་མེ་ཏོག་པདྨའི་གདན་ནི་ཀ་བཞུགས་སེ་ནོག། སྐྱོད་པ་ཅིག་དེ་དག་ས་ང་དང་ཉི་མའི་གདན། ཟླ་བའི་གདན། པདྨའི་གདན་ཟེར་བཞུགས་སེ་ཡོང་འདུག་ག་ལེ། ད་དེ་ལ་ང་དང་ཤེས་རབ་ཀྱི་རང་བཞིན་ཅན་མཚོན་བྱེད་སི་ཕི་ཡ་དེ་ནི་ད་ཉི་མའི་གདན། ཐབས་ཀྱི་རང་བཞིན་ཅན་དེ་ནི་མཚོན་བྱེད་སི་ཕི་ཡ་གི་དེ་ནི་ང་དང་དག་ས་ཟླ་བའི་གདན། དེ་ནི་ཉོན་མོངས་པའི་དྲི་མ་ཚང་མ་དེ་ནི་སྤངས་མཁན་ནི་མཚོན་བྱེད་སི་ཕི་ཡ་གི་དེ་ནི་ང་དང་པདྨའི་གདན། ད་དེ་ལ་ང་དང་ཡང་ཕྱི་ནང་གསང་གསུམ་མི་འགྲེལ་བཤད་མ་ན་མང་པོ་ཞིག་ཡོང་འདུག་ག་ལེ། ད་དོན་དག་པོ་ཅི་ཡིན་ནང་མེད་ནང་དེ་ནི་ཁོང་པདྨའི་མེ་ཏོག་པདྨའི་ཀ་དེ་ནི་ང་དང་བཞུགས་སེ་ཡོད་མཁན་པོ་ད་ཁོང་སྐྱོན་མེད་པ་དེ་ནི་འཁོར་བའི་ནང་དེ་ནི་སྐྱེ་བ་རྣམས་ནང་དེ་ནི་འཁོར་བའི་སྐྱོན་གྱིས་དེ་ནི་མ་གོས་པ་ད་དེ་ཡོད་མཚོན་བྱེད་སི་ཙོགས་ཤིག་ཡིན་ནོག་མོལ་ཏེ་ནོག་ད། འོ་ཡ་ད་དེ་སྟེང་ན། ད་ཐུགས་རྗེ་ཆེན་པོའི་སྐུ་ཡི་ཆ་ཤས་ལ་བསྟོད་པ། ད་སྐུ་ཡི་ཆ་ཤས་ཟེར་ན་མཉམ་པོ་དེ་ནི་ང་དང་སྐུ་ཡི་ཡང་པར་ཅིག་ག་བསྟོད་ཅེས་སི་ཕི་ཡ་ནོག་ད་ལེ། ལྟེ་བའི་ངོས་ན་པདྨའི་འདབ་ལྟར་འཇམ་པ་པོ་ཞེས། ལྟེ་བའི་ངོས་ཟེར་ན་མཉམ་པོ་ཡི་ད་ཁོང་གི་ང་དང་ཞེ་ས་མ་ཞུ་ན་སྤྲོད་པའི་ཁ་གྲངས་ཞུ་ཟེར་བ་ལེ། ད་དེ་ལྟེ་བའི་ངོས་ཟེར་ན་མདུན་ཙོགས་པོ་དེ་ནི་དེ་ལྟེ་བའི་མདུན་ཚང་མ་གི་དེ་ན་ང་དང་ཙོགས་དེ་ནི་པ་གང་ང་གོང་ངེ་དེ་ཟུག་མེད་པ་དེ་ནི་མ་ན་བདེ་མོ། དེ་ནས་ང་དང་འཇམ་པོ། ཚིག་སུལ་འདི་ཟུག་མེད་པ། ད་དེ་ཟུག་ཡོད་ཀ་ནོག་མོལ་ཏེ། དེའི་ཡོན་ཏན་ལ་དེ་ནི་ང་དང་བསྟོད་པ་ཕུལ་ལ་མཛད་དེ་ནོག་ལེ། ད་མེ་ཏོག་པདྨའི་འདབ་མ་ནི་ཤིན་ཏུ་སྲབ་ལ་འཇམ་ཞིང་མཉེན་པའི་རང་བཞིན་ཅན་ཡོད་པ་ཡིན་ནོག། ད་མེ་ཏོག་པདྨ་ཟེར་མཁན་པོ་འདུག་ཤེས་དེ་ནོག་ལེ། ང་དང་དག་ས་མེ་ཏོག་པདྨའི་འདབ་མ་ཟེར་ན་མཉམ་པོ་ལོ་མ་ཚང་མ་དེ་ནི་མ་འཇམ་པོ་བདེ་མོ། མཉེན་པོ་ཟེར་ན་མཉམ་པོ་དག་ས་ང་དང་ཀོ་བ་བཏུལ་མཁན་ཀུན་ལ་མཉེན་པོ་ཟེར་འདུག་ག་ལེ། ད་ཀོ་བ་འཇམ་པོ་ཀོ་བ་བཏུལ་ལེ་མཉེན་འོ་ང་ཚོ་སོང་པ་ཅིག་འདུག་ཤེས་ཡོད་དེ་ནོག། སྐྱོད་པ་ཅིག་དེ་ནི་འཕགས་མཆོག་གང་གི་སྐུའི་ལྟེ་བའི་ངོས་ན་སྟེ་ལྟེ་བའི་ཆ་ཤས་ཀྱིས་མཚོན་པའི་སྐུའི་པགས་པ་ཐམས་ཅད་མེ་ཏོག་པདྨའི་འདབ་མ་ལྟར་རེག་ན་མཉེན་ཞིང་སྲབ་ལ་འཇམ་པའི་རང་བཞིན་ཅན་དུ་ཡོད་ཅིང་། ད་ང་དང་ཚང་མའི་པགས་པ་སྔོན་གྱི་དེ་ན་ད་ཕྲུ་གུ་ཙ་ན་ད་པགས་པ་འཇམ་པོ་བདེ་མོ་རེ་ཡོང་ནོག། དེ་བན་ཅི་ཡ་ད་ལོ་རྒས་ཟིན་རྒས་ཟིན་ཆེ་ནི་ད་པགས་པ་ཚང་མའང་མཐུག་མོ་ཆེ་ཆ། དེ་ནི་པགས་པ་ཚང་མའི་ཀ་སུལ་འདུ་ཤ། དེ་ནི་ད་རྩ་བིང་སེ་ད། ད་བན་ཅི་ང་འོ་ན་རྒས་ཟིན་ཆ་འདུག་ག་ལེ། ད་རྩ་མང་པོ་བིང་སོང་ས། སོང་པ་ཅིག་དེ་ནི་ང་དང་མི་རྒས་པའི་ཀ་ད་རྒས་པའི་སྡུག་བསྔལ་ཟེར་ག་ནོ་མ་རྒས་པ་འདུག་ག་ད་ལེ། ད་སྐྲ་ཚང་མ་བུད་ཆ། དེ་ནས་སྐྲ་ག་སྐྱེ་ཆ། སོ་བུད་ཆ། ད་སི་མི་ལ་རས་པས་དེ་ནི་ང་དང་མགུར་ཅིག་ནས་ཡོང་ཆ་ན་ལེ། ས་ལ་སྡོད་པའི་སྡོད་ལུགས་དང་གཅིག། སྟོད་ཕུར་ལྡང་བའི་ལྡང་ལུགས་དང་གཉིས། ཅ་ལ་བརྒྱབ་པའི་འགྲོ་ལུགས་དང་གསུམ། གསུམ་དེ་གསུམ་འཛོམས་པའི་མ་ལོ་ན། ཟེར་ད་ད་སེ་ང་དང་མི་རྒས་ས་ན་ད་འགྲུལ་ས་ན་ད་སེ་ང་དང་ཕྲུ་གུ་ཙ་ན་ཡིན་ན་པད་བང་དང་སེ་འགྲུལ་ནོག་པ་ལེ། པད་གཟུགས་པོའི་ནང་རྩ་ལེ་ད་ནོག་པ་ལེ། ད་ང་དང་རྒས་སའི་ཀ་དེ་ནས་ཅ་བརྒྱབ་མཁན་ཚོགས་ལ་ཀུ་ལེ་ཀུ་ལེ་ཅ་བརྒྱབ་ཙ་ན་ང་དང་ཨིབ་སེ་བརྒྱབ་ཅ་ན་ད་འོ་ཚོགས་ལ་འགྲུལ་ཅ་སི་དེ་ནས་ང་དང་དུ་ཞིག་ཤ་ཆ་ནོག་པ། ད་ང་དང་ལེ་ཅ་ལ་བརྒྱབ་པའི་འགྲོ་ལུགས་དང་གཅིག། ས་རྡོ་ཆད་པའི་རྡོ་ལུགས་དང་གཉིས་ཟེར་ཏེ་ང་དང་དག་སེ་རྡོ་རིགས་འཕངས་སོང་ན་རྡོག་ཟེར་སེ་ག་བུད་ད་མེད་བ་ལེ། དེ་འོ་ཚོགས་ལ་དེ་ནི་ང་དང་འདུག་ཟ་ན་ད་སེ་ག་དེ་ནི་མ་ན་པད་གཟུགས་པོ་ཁོ་ཤུགས་མེད་པ་སོང་ན་དེ་ནི་མ་གྲུར་བརྟེན་ནི་བན་ཇེ་སྤི་སྐྱབས་སྟངས་ངོ་ཟུག་ག་ལེ། ད་འོ་ཚོགས་གང་ང་དང་རྒས་ཟ་ན་ད་དེ་འོང་ལ་བསམ་བློ་བཏང་ན་མཉམ་པོ། ད་དག་ས་ང་དང་རྙེད་པར་དཀའ་བའི་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ། དེ་ནས་མཇལ་བར་དཀའ་བའི་བླ་མ་དགེ་བའི་བཤེས་གཉེན་དང་མཇལ། འཕྲད་པར་དཀའ་བའི་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ནས་བསྟན་པ་རིན་པོ་ཆེ་ན་མཉམ་པོ་འཕྲད། ད་ཐོས་པར་དཀའ་བའི་སངས་རྒྱས་བཅོམ་ལྡན་འདས་སི་དེ་ནས་ང་དང་གསུང་བཟང་མོ་ངོ་ཐོས་སེ་ད་ཡིད་དུ་སོད་པ་གི་དེ་ནས་མ་བསོད་ནམས་བཟང་པོ་ཡིན་ནོ། མ་སྐལ་པ་བཟང་པོ་ཡིན་ནོ། ད་ཡིད་དུ་སོད་པའི་ག་དེ་ནས་ང་དམ་པའི་ཆོས་ཤིག་སྒྲུབ་མ་ཐུབ་ན་ད་དེ་ནས་མ་ན་མ་ན་ངའི་མི་ཚེ་སྟོང་ཟད་ལ་ཆ་ཆ་ནོག་བསམ་སྟེ་དེ་ནས་ང་དང་སེམས་སི་ནང་འོ་ཟུག་ག་དེ་ནས་ང་དང་བསམ་བློ་རིག་འཁོར་ཏེ་དེ་ནས་ང་དང་དམ་པའི་ཆོས་པོ་མཛད་དགོས་ཤ་ཚོ་མ་ཁག་ཆེན་མོ་ཞིག་ནོག་ག་ལེ། ད་དེ་མིན་པ་དེ་ནི་ང་དང་ད་བཅོན་བཅོན་བསམ་མེད་ཅིག་དང་དེ་ནི་ང་དང་མི་ཚེ་བན་ཅིག་ག་བུ་དིན་བུ་དིན་སོང་ཟེར་ན་ད་མཇུག་ཚག་པའི་ག་དེ་ནི་འགྱོད་པ་ཞིག་ཟེར་དེ་ནི་ང་དང་མ་འགྲིག་བསམ་ན་ད་དོ་ཅི་དོའང་མ་འགྲིག་ཨའང་མ་འགྲིག་དོའང་མ་འགྲུབ་དོའང་ཨའང་མ་འགྲུབ་བསམ་མེད་ཅིག་དང་སེམས་སི་ག་དེ་ནི་ང་དང་འགྱོད་པ་མང་པོ་ན་མཉམ་པོ་དེ་ནི་ང་དང་ཞག་ཞིག་ད་ཆ་ཆ་ཟེར་དེ་ནི་ང་དང་དུས་ཤིག་ཤར་ན་ད་དེའོ་ང་དང་ཕིས་སོང་ཟེར་ནོག་ག་ལེ། འོ་ད་དེ་སྐྱོད་པ་སང་ན་དེ་ནི་ང་ནམ་རྒྱུན་ནམ་ཡིན་ན་ཡང་དག་སེ་འབྲི་གུང་སྐྱོབ་པ་འཇིག་རྟེན་མགོན་པོ་དེ་ནི་མཛད་མཁན་ནི་དེ་ནི་ཁོང་གི་གསུང་བའི་ཕྱག་དཔེ་ཡིན་ནའང་དེ་ནི་དེ་མ་ང་རང་རང་སེམས་སི་ནའང་དེ་ནི་མ་འབབ་པོ་ཡོད་ན་འོང་ལེ། འཆི་བ་ལ་དགའ་བ་དང་བཅས་སྤྲོ་བ་དང་བཅས་སེམས་ཀྱི་ཤིན་ཏུ་གསལ་བ་དང་བཅས་དང་བ་དང་བཅས་མོལ་མཁན་ཡོང་ཅེ་ན་ལེ། འཆི་བ་ལ་དགའ་བ་དང་བཅས་སྤྲོ་བ་དང་བཅས་མོལ་ཏེ་ད་ཤི་ཆ་ལ་དེ་ནི་མ་ན་ཐད་པོ་ན་མཉམ་པོ་དགའ་མོ་ན་མཉམ་པོ། ད་ད་ས་ཚང་མ་ད་ང་དང་བདེན་པའི་མི་ལུས་ཐོབ་སེ་དམ་པའི་ཆོས་ཤིག་སྒྲུབ་སེ་སྤྱི་ཚོགས་ལའང་དེ་ནི་ང་དང་ཞབས་ཕྱི་ཞུས་སེ་སངས་རྒྱས་ཀྱི་བསྟན་པ་ལའང་ཞབས་ཕྱི་ཞུས་སེ་མི་གཞན་མ་དེ་ནི་ང་དང་གནོད་མ་སྐྱལ་བ་དེ་ནི་མི་ཚེ་མ་སྐྱིད་པོ་ཅིག་ན་མཉམ་པོ་དེ་ནི་ང་དང་བུད་དེ་ཡོད་ན་ད་ཞག་ཞིག་དེ་ནི་ཤིའི་དུས་ཚོད་ཅིག་དེ་ནི་ང་དང་སླེབས་པ་ན་མཉམ་པོ་ཡང་སེམས་སི་ན་འགྱོད་པ་བདེན་པ་ཡོང་ཆ་མི་ནོག་ག་ལེ། ད་དེ་རིང་ཤི་ན་ཤི་ཐོ་ར་ཤི་ན་ཤི། ད་ང་ལས་ངན་པ་ནི་མ་བསགས་པིན། ཚེ་ཕྱི་མ་ཚེ་ཕྱི་མ་ཕན་ཆད་སི་དེ་ནི་ང་དང་ལམ་རྒྱགས་ཤིག་ནི་དེ་ནི་ང་ཁུར་རེ་ཡོད་བསམ་སེ་དེ་ནི་སེམས་སི་ནང་དེ་ནི་ང་དང་ཅང་འགྱོད་པ་མི་ཡོང་ཆ་ཞིག་དེ་ནི་ང་དང་དུས་ཤིག་འགྱུར་ཆ་ནོག་ག་ལེ། འོ་ད་དེ་སྐྱོད་པ་སང་ན་དེ་ནི་ང་དང་ཞག་ཞིག་བཞག་ན་དེ་ནི་ང་དང་ད་ཤི་ཆ་སི་དུས་ཚོད་པོ་སླེབས་པ་ན་ཞག་ག་དེ་ནི་འཆི་བ་ལ་དགའ་བ་དང་བཅས་སྤྲོ་བ་དང་བཅས་སེམས་སི་ནང་དེ་ནི་ཐད་པོ་ན་མཉམ་པོ་དགའ་མོ་ན་མཉམ་པོ་དེ་ནི་ང་དང་ཡི་མི་ཚེ་མཇུག་པོ་དེ་ནི་ང་དང་འོ་ཙོགས་ཤིག་ག་དེ་ནི་ཆ་ཐུབ་ཆ་ཞིག་ཡོད་ན་ད་དེའོ་དེ་ནི་མི་ལུས་རིན་པོ་ཆེ་ཟེར་དེ་ནི་ང་དང་བདེན་པ་དོན་གོ་ཆོད་ཟེར་ནོག་པ་རེད། ད་མི་ལུས་ཐོབ་སེ་དེ་ནི་ང་དང་དོན་གོ་ཆོད་ཟེར་ནོག། ད་དེ་མིན་པ་དེ་ནི་ང་དང་མི་ལུས་ཐོབ་སེ་དེ་ནི་ང་དང་དམ་པའི་ཆོས་ཤིག་མ་འགྲུབ་པ་དེ་ནི་འགྱོད་པ་སིང་ངེ་འགྱོད་པ་ན་མཉམ་པོ་དེ་ནི་བྲང་གི་ལག་པ་དང་ད་དོའང་མ་འགྲིག་ཨའང་མ་འགྲིག་བསམ་མིན་ཅིག་དང་དེ་ནི་ང་དང་ཆ་ཆ་སི་དུས་ཤིག་ཤར་ན་དེ་ནི་ད་མ་འགྲིག་པ་ནོག་པ་ལེ། འོ་ད་དེ་སྐྱོད་པ་སང་ན་དེ་ནི་ང་དང་ཆོས་ཉམས་ལེན་མཛད་མཁན་ནི་བླ་མ་ཡིན་འགྲོ། ད་ང་དང་འཇིག་རྟེན་ཁྱིམ་པ་ཞིག་ཡིན་འགྲོ། སུ་ཞིག་ཡིན་ནའང་ད་བདེན་པ་ཆོས་མཛད་མཁན་ཞིག་ཡིན་ན་དེ་ནི་ཤི་ས་ན་གྲོངས་ས་ན་ མ་ཐད་པོ་ན་མཉམ་པོ་དགའ་མོ་ན་མཉམ་པོ་ཞལ་ཆེམས་བོ་རེ་ཁ་ཆེམས་བོ་རེ་ཁྱེད་ཚང་མ་ཚེར་ཁ་མ་ཆོད་ཟེར་རིན་ཅིག་དང་དེ་ནས་རང་མ་ན་གྲོངས་ས་རང་དེ་ནས་མ་ན་ཐུགས་དམ་རིག་ག་བཞུགས་ཏེ། ཟུག་ག་དེ་ནས་གྲོངས་མཁན་མང་པོ་ཡོང་འདུག་བ་ལེ། ད་འོ་ད་དེ་སྡིག་པའི་ལས་ཤིག་བཅོས་སེ་དེ་ནས་སེམས་སི་ནང་དེ་ནས་མ་ན་འགྱོད་པ་མང་པོ་ཡོད་དེ་དེ་ནས་སྡིག་པའི་ལས་བཅོས་འདུག་སེ་དེ་ནས་མི་ཚེ་ཚང་མ་སྟོང་ཟད་ཙོགས་ཤིག་ག་དེ་ནས་ཆ་ག་ནས་དེ་ནས་མི་ཞིག་ཡིན་ན། དེ་ནས་ཤི་ཙ་ན་དེ་ནས་ཕ་ཐོ་ཁོ་འཇིག་རྟེན་ནས་དེ་ནས་ང་དང་འཁྲུལ་སྣང་པོ་ཁོ་རང་དེ་ནས་ག་དེ་ནས་ང་དང་ཤར་ཡོང་སོང་སང་ན། དེ་ནས་ད་ང་ཕ་ལང་རིང་མོ་ཟུམ་མཁན་ཡོང་འདུག་པ། ང་ཕ་ལང་རིང་མོ་ཏད་མཁན་ཡོང་འདུག་པ། ང་ཡོག་ག་དེ་ནས་བུ་དེ་ཆ་རུག་པ་ཟེར་ཅིག་དང་དེ་ནས་ཁ་ན་མི་འདྲ་མི་འདྲ་ཟེར་ཅིག་དང་དེ་མི་འདྲ་མི་འདྲ་ཁོ་མིག་འཕྲུལ་ཙོགས་སེ་མཐོང་ཆེ་ཙོགས་ག་ལེ། ད་དམྱལ་བའི་ནང་ང་དེ་ནས་མ་སྐྱེ་ཡ་མངོན་སུམ་དུ་དེ་ནས་དམྱལ་བ་སྐྱེ་ཆ་ཟེར་དེ་ནས་ཁོ་འཇིག་རྟེན་པོ་ཡི་ག་འཇིག་རྟེན་ཁོ་རི་ག་མཐོང་ཆ་དེ་འདུག་ག་ལེ། འོ་ཙོགས་ཙོགས་མང་པོ་ཡོང་འདུག་ག་ལེ། དམྱལ་བའི་འཁྲུལ་སྣང་ཟེར་མཁན་པོ་ད་ཁོ་མ་ན་འདི་ག་ན་ཤར་རེ་ཡོང་ཐིག་འདུག་ག་ལེ། འོ་ད་དེ་ཟུག་ཞིག་ཚང་མས་ཀ་ཐུགས་བསམ་ས་ལེ། དེ་ནས་ང་དང་ད་ཆོས་པོ་ལག་ལེན་མཛད་ཆ་ལ་དེ་ནས་ཚང་མ་སང་ང་དང་ཁག་ཆེན་མོ་མཛད་དེ་དེ་ནས་ང་དང་འབད་བརྩོན་མཛད་དགོས་ཤ་སོ་མ་ཁག་ཆེན་མོ་ནོག་ག་ལེ། འོ་ཡ་ད། ཡ་ད། དེ་ཡང་ད་དེ་པགས་པ་ཚང་མ་དེ་ནི་ང་དང་མ་འཇམ་པོ་བདེ་མོ་ཡོང་དགོས་ཤ་པོ་དེ་ནི་རྒྱུ་མེད་པ་རྐྱེན་མེད་པ་བྱུང་ས་མེད་ནོག། བདག་ཅག་གི་སྟོན་པ་ཚངས་བཟང་གི་རྒྱུད་ལ་སྔོན་དངོས་པོ་ལམ་གྱི་སྣ་ཁ་ན་ཁང་བཟང་ལ་སོགས་པར་ཕྱིན་པ་མཐར་ཕྱིན་པའི་རྒྱུད་ལ་པགས་པ་སྲབ་ཅིང་འཇམ་པ་ཉིད་དུ་འགྱུར་བ་དང་། ད་ང་དང་ཀའོ་འཕགས་པ་སངས་རྒྱས་བཅོམ་ལྡན་འདས་སི་དེ་ནི་ང་དང་ཚངས་བཟང་གི་རྒྱུད་སྒྲུབ་བྱ་ཟེར་ཕི་ཡ། དེ་ནི་ང་དང་སྔ་མ་སློབ་པ་ལམ་གྱི་གནས་སྐབས་ན་མི་གཞན་མ་ཀུན་ལ་དེ་ནི་འདུག་སའི་ཁང་པ་དང་བྱ་སོགས་དེ་ཟུག་གི་དེ་ནི་ང་དང་རྒྱུ་ས་མཁན་པོ་བཞག་སྟེ་སངས་རྒྱས་སི་དེ་ནི་སྐུ་ཡི་པགས་པ་ཚང་མའང་དེ་ནི་མ་འཇམ་པོ་བདེ་མོ་འབྱུང་མཁན་ནོག། དེ་སྣ་ཚོགས་ལ་དེ་ནི་འཕགས་པ་སྤྱན་རས་གཟིགས་ཡང་དེ་ནི་འོ་ཟུག་ཡོང་ཟེར་ནོག། ཤ་ཆེ་ཆོས་ཟད་པ་རྣམ་པར་ལྡོག་པ་ཟད་མི་ཤེས་པར་སྟོན་པ་ཉིད་ཀྱིས་སྐུ་ཡི་ལྟེ་བའི་ལྟེ་བ་ཆལ་ཆ་ངེ་བ་དེ་མཐོ་དམན་ཡོད་པ་དེ་ལྟེ་བ་ཚང་མ་ང་དང་ཡིན་ན། ཁ་ཅིག་མཐོན་པོ་དམའ་མོ་ཁ་ཅིག་ནང་ཁོ་ནུབ་ཆ་མཁན་ཕི་ལོག་ཆ་མཁན་ང་དེ་ལྟེ་བ་ཚང་མ་ཁོ་ཆ་སྙོམས་པོ་ཞིག་མེད་པ་ནོག་བ་ལེ། སངས་རྒྱས་སི་དག་ས་ང་དང་སྐུ་ཀུན་ལ་ཟེར་ན་པ་ཁོ་རང་མ་ན་ཆ་འགྲིག་པོ་མི་འདུག་བ་ལེ། དག་ས་ང་དང་སྐུ་འདྲ་ཀུན་ལ་གཟིགས་ན་ཐང་ཀ་ཀུན་ལ་གཟིགས་ན་ད་འོ་ཙོགས་ལ་ཡོང་དགོས་པའི་རྒྱུ་མཚན་པོའང་དེ་ནི་སེམས་ཅན་གཞན་མ་ཀུན་ལ་ཆོས་དེ་ནི་མ་ན་རྒྱུན་མ་ཆད་པ་དེ་ནི་གསུང་མཁན་པོ་བཞག་སྟེ་དེ་རྒྱུ་བཞག་སྟེ་ཡོང་ཟེར་ནོག་མོལ་ཏེ་ནོག་ད། འོ་ཡ་ད་ཆོས་ཟབ་མོ་རྟོགས་པ་ཉིད་ཀྱིས་ལྟེ་བ་ཟབ་པ། ད་ཆོས་ཟབ་མོ་སྟོང་པ་ཉིད་ཀྱི་དེ་ནི་དོན་རྟོགས་མཁན་པོ་བཞག་སྟེ་དེ་ནི་ལྟེ་བ་ཟབ་པོ། དེ་ནས་སློབ་མ་རང་དང་མཐུན་པར་གདམས་ངག་འཛིན་པ་ཉིད་ཀྱི་རྒྱུད་ལ་ལྟེ་བའི་རི་མོ་ཡར་ཕྱོགས་སུ་འཁྱིལ་བ། ཟེར་ང་དང་ལྟེ་བའི་རི་མོ་ཡར་ཕྱོགས་སུ་འཁྱིལ་ཆ་པོ་དེ་ནི་སྔ་མ་ད་སེམས་ཅན་གཞན་མ་ཀུན་ལ་དེ་ནི་ཆོས་གསུང་ང་མཛད་ཙ་ན་དེ་ནི་སེམས་ཅན་རང་རང་དང་དེ་ནི་མཐུན་མཁན་ནི་དེ་ནི་ཆོས་གསུང་ཆ། ད་ཐེག་པ་ཆེན་པོའི་སེམས་ཅན་ལ་ཐེག་པ་ཆེན་པོའི་ཆོས་གསུང་ཆ། ཡ་ཐེག་པ་ཐུན་མོང་ལ་དེ་ནི་ཐེག་པ་ཐུན་མོང་གི་ཆོས་གསུང་ཆ་ནི། ད་ང་དང་སྟོང་པ་ཉིད་ཀྱི་དོན་པོ་མ་ན་མ་ཤེས་མཁན་ཅིག་ག་རྐྱང་ཟེར་ན་དེ་ནི་ང་དང་སྟོང་པ་ཉིད་ཀྱི་སྐོར་ཅིག་བཤད་བཏང་ན་དེ་ནི་ཁོ་མགོ་འཁྲུག་ཆ་ནོག་བ་ལེ། ང་དང་དག་ས་འཛིན་གྲྭ་དང་པོའི་ནང་ཆ་མཁན་ནི་དེ་ནི་ཀ་ལཱས་དང་པོའི་ནང་བཞུགས་མཁན་ནི་ཕྲུ་གུ་ཞིག་ག་ཀ་ལཱས་8པ་10པའི་ཀི་ཏབ་ཅིག་བསླབ་བཏང་ན། ཤེས་བྱ་བོ་རང་དེ་ནི་མ་ན་པ་ཕྲུ་གུ་ཁོ་རང་མ་ན་མགོ་འཁྲུག་སོང་ཟེར་མ་ན་ཅང་གང་ལམ་པོ་སྟོར་ཆ་ཆ་ནོག་བ་ལེ། ད་འོ་ཙོགས་ལ་དེ་ནི་ང་དང་བླ་མ་ཞིག་ཡིན་ན་དེ་ནི་མི་གཞན་མ་ཀུན་ལ་དེ་ནི་ང་དང་ཆོས་གསུང་བ་ཟེར་ཙ་ན་རང་རང་དང་མཐུན་མཁན་ནི་དེ་ནི་ཁོ་ཨ་ཅི་བབ་ཁོ་རི་ལྷོ་བ་བབ་པོ་ཁོ་རི་དེ་ནི་ན་ཚ་ཨ་ཟུག་ན་མཉམ་པོ་བསྟུན་ཏེ་དེ་ནི་ཆོས་བཤད་ཆ་སི་དེ་ནི་དེ་ཨ་ཟུག་པོ་དགོས་ཟེར་ནོག་མོལ་ཏེ་ནོག་ད། འོ་ཡ་ད། འཁོར་ཐམས་ཅད་སྒོ་གསུམ་གྱི་སྤྱོད་པ་ཀུན་ནས་མཛེས་པར་འཛིན་པ་ཉིད་ཀྱི་མཐུ་ལས་ཀུན་ནས་ལྟ་ན་སྡུག་པ་སོགས་ཁྱད་ཆོས་དུ་མ་དང་ལྡན་པ། ད་འཁོར་ཐམས་ཅད་སྒོ་གསུམ་གྱི་སྤྱོད་པ་ཀུན་ནས་མཛེས་པ། ད་སྒོ་གསུམ་གྱི་སྤྱོད་པ་ལུས་ཀྱི་སྤྱོད་པ། ལུས་ཀྱི་སྒོ། ངག་གི་སྒོ། ཡིད་ཀྱི་སྒོ། ད་སྒོ་གསུམ་གྱི་སྤྱོད་པ། ད་ཉོན་མོངས་པའི་གཞན་དབང་ང་ཆ་ན་དེ་ལུས་ཀྱི་སྒོ་ན་སྲོག་གཅོད་ཆ་རྐུན་མ་རྐུ་ཆ་ཙོགས། ངག་གི་སྒོ་ན་དེ་ནི་ང་དང་རྫུན་བཏང་ཆ་ཟེར་བ་ཙོགས། སེམས་ཀྱི་སྒོ་ན་དེ་ནི་ང་དང་མི་འདྲ་མི་འདྲ་བསམ་སྟེ་དེ་ནི་སྡིག་པའི་ལས་མང་པོ་བསགས་ནོག་བ་ལེ། སོང་པ་ཙ་ན་དེ་ནི་ང་དང་དེ་སྒོ་གསུམ་གྱི་དེ་ནི་སྤྱོད་པ་ཚང་མ་དེ་ནི་ང་དང་རྒྱལ་ལ་ཆོས་སེ་དེ་ནི་སྲུང་མཁན་པོ་བཞག་སྟེ་དེ་ནི་ད་འཕགས་པ་སྤྱན་རས་གཟིགས་དང་དེ་ནི་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁོང་ངོ་ནས་དེ་ནི་སྐུ་གཟུགས་པོ་དེ་ནི་མ་ན་མཐོང་བ་ཙམ་གྱིས་དེ་ནི་མ་ན་བདེ་མོ། མཐོང་ཚོར་བདེ་མོ། སྐུ་གཟུགས་ཚང་མ་མདོག་ལེགས་མོ། པགས་པ་ཚང་མ་འཇམ་པོ། དེ་ནས་གཟུགས་ཀྱི་དེ་ནས་ང་དང་ཡོན་ཏན་ཚང་མ་ཡོད་མཁན་པོ། དེ་ནས་ད་ཚང་མ་འོ་ཙོགས་དེ་ནས་ལས་བཟང་པོ་བསགས་མཁན་པོ་བཞག་སྟེ་ཡོང་ཟེར་ནོག་མོལ་ཏེ་ནོག་ད། ད་དེ་ཡིན་པ་སང་ན་དེ་ནས་ཁོང་གི་སྐུ་གཟུགས་ཀྱི་དེ་ནས་ང་དང་ཤའི་པགས་པ་ཚང་མ་དེ་ནས་འཇམ་པོ། རྩུབ་པོ་མིན་པ་དེ་ནི་འཇམ་པོ། འོ་དེ་ཟུག་ཡོང་ཆས་པོ་སོང་པ་སང་ན་ད་ལྟེ་བའི་ངོས་ན་པདྨའི་འདབ་ལྟར་འཇམ་པ་པོ་ཞུ་ཟེར་ནས་ལྟེ་བའི་ཨི་ཟུག་གི་དེ་ནི་ཁོང་གི་སྐུ་གཟུགས་ཀྱི་དེ་ནི་པགས་པ་ཚང་མ་དེ་ཚང་མ་དེ་ནི་མ་ན་འཇམ་པོ། ད་རྩུབ་པོ་མེད་པ་ཟུག་ཡོད་དེ་ནོག་མོལ་ཏེ་ནོག་ད། ཀུན་ནས་བལྟས་ན་སྡུག་པ་སོགས་ཁྱད་ཆོས་དུ་མ་དང་ལྡན་པའི་འཇམ་པ་པོ་ཞེས་ཡོན་ཏན་དེ་དག་དང་ལྡན་པའི་མངོན་པར་བསྟོད་པའོ་མོལ་ཏེ། ད་དེ་ཟུག་གི་དེ་ནི་ང་དང་ཡོན་ཏན་ཚང་མ་དེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་དེ་ནི་ཁོང་གི་ཐུགས་རྒྱུད་ལ་དེ་ནི་ང་དང་ལྡན་ཏེ་ཡོད་དེ་ནོག་ཞུས་ཏེ་དེ་ནི་ང་དང་བསྟོད་པ་ཕུལ་ཏེ་ནོག། ད་སོང་པ་སང་ན་དེ་ནི་ང་དང་བསྟོད་པ་ཕུལ་ཅེས་སི་དེ་ནི་དགོས་པ་རྒྱུ་མཚན་པོ་ད་འཕགས་པ་སྤྱན་རས་གཟིགས་ཁོ་ན་རང་དེ་ནི་ང་དང་བསྟོད་པ་ཕུལ་ལེ་ཁོང་ཐུགས་མཉེས་ཤ་ཞིག་ན། བསྟོད་པ་མ་ཕུལ་ན་དེ་ནི་ཁོང་ཐུགས་ཕམ་ཤ་ཞིག་ཏུ་ཞིག་མེད་པ་ནོག་བ་ལེ། ད་ང་དང་འཇིག་རྟེན་པ་རིགས་ཡིན་ན་ནི་དཔོན་པོ་རིགས་ཡ་ང་དང་བསྟོད་པ་ཕུལ་ན་ནི་ཡང་ཐོ་རེ་ང་དང་བ་ཅ་རིགས་མང་རིགས་པེ་ནེ་རིགས་མང་རིགས་ས་ལེ་ཡུལ་ལ་ཡར་རྒྱས་ཡོང་ཤ་ཞིག་ཟུག་བཏང་ནོག་བ་ལེ། ཡང་བསྟོད་པ་རིགས་མ་ཕུལ་ན་ནི་དེ་ནི་ཁོ་ཐུགས་ཁྲོ་སེ་ང་ཨི་ཙམ་ཞིག་རྒྱལ་ལ་བཅོ་ནའང་དེ་ནི་ཁོང་ནི་ང་ཅང་བསྟོད་པ་མ་བཏང་ཟེར་ཅིག་དང་ཡང་རྟིང་མ་ཡ་ཏོ་མི་བཅོ་ཅ་དང་དེ་ནི་ང་དང་ཁྱད་ལེ་བ་ནོག་བ་ལེ། ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཁོང་ཀུན་ལ་དེ་ནི་ཅང་ཉེ་རིང་ཆགས་སྡང་མེད་པ་བས་ན་ང་དང་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཙོགས་ཤིག་དཔེ་བོར་བཏང་ན་སངས་རྒྱས་ཁོ་རང་རང་ཡང་དེ་ནི་ཐུགས་ཀྱི་སྲས་སྒྲ་གཅན་སྐུ་ཡི་སྲས་སྒྲ་གཅན་འཛིན་ན། དེ་ནི་སངས་རྒྱས་ལ་ནམ་ཡིན་ནའང་དེ་ནི་འཚོ་བྱེད་དང་འདུག་ག་ནི་དག་ས་ང་དང་ལྷ་ཆེན་གཉིས་ཀའི་ནང་གཅིག་པོ་ལ་རྒྱལ་ལ་བཅོས་ཤིག་གཅིག་པོ་ལ་དེ་ནི་ཐུ་བ་བཅོས་ཤིག་ཕ་རག་མ་ནི་མེད་ཀ་ནོག་ཞུ་རུ་ག་ལེ། འོ་ད་དེ་སྐྱོད་པ་སང་ན་དེ་ནི་ང་དང་བྱང་ཆུབ་སེམས་དཔའ་དང་སངས་རྒྱས་འཕགས་པ་སྤྱན་རས་གཟིགས་ཀུན་ལ་ང་དང་བསྟོད་པ་ཕུལ་ནའང་འདྲ་མ་ཕུལ་ནའང་ཅང་ཕ་རག་ཅིག་མེད་ཀ་ནོག་ཏོ། ཡིན་ན་ཡང་ང་དང་ཚང་མ་དེ་ནི་ཚོགས་བསོད་ནམས་བསགས་ཅེས་སི་ཕི་ཡ་དེ་ནི་ད་འཕགས་པ་སྤྱན་རས་གཟིགས་ཀྱི་ད་འོ་ཟུག་གི་དེ་ནི་སྐུ་ཡི་རྒྱན་ཆ་ལ་ཡིན་འགྲོ། སྐུ་ཡི་སྐུ་ཤ་ལ་ཡིན་འགྲོ། སྐུ་ཡི་ཁ་དོག་ག་ཡིན་འགྲོ། དེ་ཚང་མ་བསྟོད་པ་ཕུལ་ཅེས་པོ་ད་བསྟོད་པ་དབྱངས་ཀྱི་མཆོད་པ་ཞུས་ཏེ་དེ་ནི་ང་དང་ད་ཡན་ལག་བདུན་པའི་ནང་དེ་ནི་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་ཞུས་ཏེ་དེ་ནི་མཆོད་པ་ཕུལ་ཅེས་སི་ད་ཡན་ལག་ཙོགས་ཤིག་ག་གྱུར་ཏེ་ནོག། དེ་ནི་ཙོགས་ཤིག་གི་དེ་ནི་བསམ་བློ་ན་མཉམ་པོ་དེ་ནི་ང་དང་བསྟོད་པ་ཕུལ་ལ་མཛད་ན་དེ་བདེན་པའི་ངོ་ཐོག་དེ་ནི་ང་དང་ཕན་ཐོགས་ཆེན་མོ་ཡོང་ནོག་ག་ལེ། འོ་ཡ་ད་ནི་དེ་རིང་འདི་ག་བོར་ན་དེ་ནི་ང་དང་རྟིང་མ་ཡང་ཐོ་རེ་སན་ཌེ་གཟའ་ཉི་མ་ང་དང་ཡང་མཇལ་ནོག་ལེ། འོ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ། བསྟན་འཛིན་བུ་སློབ་བཤད་སྒྲུབ་རྒྱས་གྱུར་ཅིག། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག།